ཤེས་སྐུ་གཉིས་འགྲུབ་པ་ཡིན་ཟེར། ད་ཡེ་ཤེས་ལྔ་ཡོད་པ་དེ་ཚོ་གི་སྐུ། ད་དོན་བསྡུ་བ་འདྲ་ཅིག་རེད། འདི་མཇུག་བསྡུ་བ་འདྲ་ཅིག། རྩ་རླུང་ཐིག་ལེ་རྣམ་གསུམ་གྱིས། སྦྱོར་དྲུག་མཐར་ཕྱིན་འབྲས་བུ་ཡིན། དབྱེ་བ་དཔག་མེད་འདིར་མ་བརྗོད། ཡེ་ཤེས་རིམ་པ་ཐམས་ཅད་ཀྱང་། སྔ་མའི་གཞུང་ཡིག་དང་མཚུངས་ཐོབ་ཞེས་པ་དེ་རེད། ད་འདི་རྩ་རླུང་ཐིག་ལེ་རྣམ་གསུམ་གྱིས་ཞེས་པ་འདི་གི་ནང་དུ་འོ་དེ་ཡེ་ཤེས་རིམ་པ་ཐམས་ཅད་ཀྱང་སྔ་མའི་གཞུང་ཡིག་དང་མཚུངས་ཐོབ་ཞེས་པ་དེ་འོ་ཡ་བསྡུ་དགོས་མི་ར་ཉེ་ར་དེ་བྱ། དེ་ད་འདི་རྩ་རླུང་ཐིག་ལེ་རྣམ་པ་གསུམ་པོ་ད་སྔར་གོང་དུ་མང་པོ་བཤད་པ་དེ་གཞི་དུས་ཀྱི་སྐུ་གསུམ་གྱི་རང་བཞིན། ད་གཞི་དུས་སྐབས་ཀྱི་རྩ་སྤྲུལ་སྐུ། རླུང་ལོངས་སྐུ། ཐིག་ལེ་ཆོས་ཀྱི་སྐུའི་རང་བཞིན་དུ་བཞུགས་པ། དྲི་མ་དང་བཅས་པའི་སྐབས་སུ་ཡང་ད་དེ་ནི་སྐུ་གསུམ་གྱི་རང་བཞིན་ཅན་དུ་གནས་ཏེ་བཞུགས་ཡོད་པ་ཡིན་པའི་ཕྱིར་ན། སྒྲིབ་བྱེད་དེ་བཞིན་ཉིད་སྐུ་གསུམ་གྱི་རང་བཞིན་རྣམ་པ་གསུམ་པོ་དེ་དག། དེ་ནས་ད་སྔར་བཤད་པའི་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་པ་དང་དེ་དག་གི་བྱེད་པ་བཅིང་བའི་གི་དེ་ནས་ཚུལ་དེ་རིམ་པ་མང་པོ་བསྟན་པ་དེ་ཐམས་ཅད་མདོར་བསྡུས་པ་ཡིན་ན་ནི་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་བྱས་པ་རེད། རྩ་རླུང་ཐིག་ལེ་རྣམ་པ་གསུམ་གྱི་བྱེད་པ་ཐམས་ཅད་མ་བཅིངས་པར་རང་དགར་བཞག་པ་ཡིན་ན་འཁོར་བ་འཁོར་བ་དང་། རྩ་རླུང་ཐིག་ལེ་རྣམ་པ་གསུམ་གྱི་བྱེད་པ་བཅིངས་ཏེ་གནད་དུ་བསྣུན་ནས་དག་པ་བྱས་པ་ཡིན་ན་དེ་ནི་མྱང་འདས་ཐོབ་པ། དེ་འདྲ་ཡིན་དུས་ད་དེའི་རིམ་པ་རྣམས་ཐམས་ཅད་སྦྱོར་བ་ཡན་ལག་དྲུག་གི་དེ་ནི་ཉམས་ལེན། སྔར་གོང་དུ་བཤད་པ་ཚང་མ་ཐམས་ཅད་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་དེ་རེད་ཟེར། སྦྱོར་དྲུག་ཟེར་དུས་ད་ལྟ་སོ་སོར་སྡུད་པ། དཔེར་ན་རྩ་དག་པར་བྱེད་པའི་གི་ཉམས་ལེན་སོ་སོར་སྡུད་པ་དང་བསམ་གཏན་གཉིས། དེ་ནས་རླུང་དག་པར་བྱེད་པ་ལ་སྲོག་རྩོལ་དང་འཛིན་པ་གཉིས། དེ་ནས་ཐིག་ལེ་དག་པར་བྱེད་པ་ལ་རྗེས་དྲན་དང་ཏིང་འཛིན་གཉིས་ཟེར། སོར་སྡུད་བསམ་གཏན་སྲོག་རྩོལ་འཛིན་པ་རྗེས་དྲན་ཏིང་འཛིན་ཟེར་ནས་ཡོད་པ་ད་སྦྱོར་བ་ཡན་ལག་དྲུག་རེད། དེ་ལྟར་དུ་སྦྱོར་བ་ཡན་ལག་དྲུག་པོ་དེ་གའི་དེ་ཉམས་ལེན་མཐར་ཕྱིན་པར་བྱས་ནས་རྩ་རླུང་ཐིག་ལེ་གནད་དུ་བསྣུན་པའི་འབྲས་བུ་དེ་ཡིན་ཟེར། དེའི་དབྱེ་བ་དེ་ད་ཡན་ལག་དྲུག་པོ་འདི་ལ་དེ་ནི་ཇི་ལྟར་བསྒོམ་པའི་ཚུལ་དང་དེ་དག་གི་ཐམས་ཅད་ཀྱི་རྫོགས་རིམ་གྱི་ཉམས་ལེན་ཚང་མ་སྦྱོར་བ་ཡན་ལག་དྲུག་གི་ཁོངས་སུ་བསྡུས་ཏེ་བསྟན་པ་རེད། དེ་ནས་གསང་བ་འདུས་པ་ལྟ་བུ་ཕ་རྒྱུད་ཀྱི་དེ་ནས་རྫོགས་རིམ་གྱི་ཉམས་ལེན་ཚང་མ་ཐམས་ཅད་རིམ་པ་ལྔ་ཡི་ཁོངས་སུ་བསྡུས་ཏེ་བསྟན་པ་རེད། འཁོར་ལོ་སྡོམ་པ་དང་གི་རྗེས་སུ་འབྲེལ་བའི་གི་དེ་ནས་ད་རྒྱུད་སྡེ་ཐམས་ཅད་ཀྱི་རྫོགས་རིམ་གྱི་རྣམ་གཞག་ཐམས་ཅད་ཆོས་དྲུག་གི་ཁོངས་སུ་བསྡུས་ཏེ་བསྟན་པ་རེད། དེ་རིམ་ལྔ་ཆོས་དྲུག་དེ་ནས་འདི་ད་ལྟ་གི་སྦྱོར་དྲུག་ཟེར། ད་དེ་ཚོ་ཐམས་ཅད་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་སྡེ་རྣམས་ཀྱི་རྫོགས་རིམ་གྱི་སྙིང་པོ་རྣམས་དེ་ནས་བསྡུ་ལུགས་ཀྱི་ད་རྣམ་གཞག་འདྲ་བོ་ཅིག་རེད། དེ་ཡིན་དུས་འདིའི་ནང་ལ་གཙོ་ཆེ་བ་དུས་ཀྱི་འཁོར་ལོ་ལྟར་དུ་བྱས་ནས་དེ་ནས་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་བསྟན་པ་རེད། དེ་ཡིན་དུས་དེའི་གི་ཚུལ་ཐམས་ཅད་སྐབས་འདིར་རྒྱས་པར་མ་བརྗོད་པའི་ཕྱིར་ན་ཤེས་པར་འདོད་པ་དག་གིས་རྗེས་སུ་དེ་དང་དེ་ལ་གཟིགས་ནས་ཤེས་པར་མཛོད་གསུང་གི་ཡོད་རེད། ད་ཡེ་ཤེས་རིམ་པ་ཐམས་ཅད་ཀྱང་སྔ་མའི་གཞུང་བཞིན་མཚུངས་པར་ཐོབ་ཞེས་པ་ད་ལྟ་གོང་དུ་ཡང་བཞག་དགོས་མི་འདྲ་ཅིག་རེད། དེ་གི་དེ་ལྟར་དུ་མདོར་ན་ཡེ་ཤེས་ཀྱི་རིམ་པ་ཐམས་ཅད་ཀྱང་ཟེར་གྱི་གོང་དུ་ད་ཕུང་པོ་རྣམ་པ་ལྔ་དག་པའི་མེ་ལོང་ལྟ་བུའི་ཡེ་ཤེས་དང་ད་གཟུགས་ཕུང་དག་པའི་མེ་ལོང་ལྟ་བུའི་ཡེ་ཤེས་ཆོས་དབྱིངས་ཀྱི་ཡེ་ཤེས་དང་སོ་སོར་རྟོག་པ་བྱ་བ་གྲུབ་པ་གི་ཡེ་ཤེས་ཐམས་ཅད་ཀྱང་ནི་སྔ་མའི་གཞུང་བཞིན་ཏེ། སྔ་མ་གི་གཞུང་བཞིན་ཕུང་པོ་རྣམ་པ་ལྔ་གཞི་དུས་ཀྱི་ཕུང་པོ་རྣམ་པ་ལྔ་པོ་ཡོད་རེད་བ། གཞི་དུས་ཀྱི་ཕུང་པོ་རྣམ་པ་ལྔ་པོ་དེ་དག་གནས་སུ་དག་ནས་སྒྲིབ་པ་དང་བྲལ་བའི་གི་ཚེ་ན། དེ་ནས་ཆོས་ཀྱི་རིམ་པ་བཞིན་དུ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་མེ་ལོང་ལྟ་བུའི་ཡེ་ཤེས་མཉམ་པ་ཉིད་ཀྱི་ཡེ་ཤེས་སོ་སོར་རྟོག་པའི་ཡེ་ཤེས་བྱ་བ་གྲུབ་པའི་ཡེ་ཤེས་ཟེར་གྱི་ཡེ་ཤེས་རྣམ་པ་ལྔ་ཡོད་པ་དེའི་གི་དེ་ནས་དག་བྱ་ཕུང་པོ་ལྔ་དང་རྣམ་པར་ཤེས་པ་དང་འདུ་ཤེས་དང་ཚུལ་དེ་ལ་སོགས་པ་ཐམས་ཅད་ཀྱི་དེ་ནས་གཞུང་བཞིན་དང་མཚུངས་པ་དེ་དག་ཕུང་པོ་རྣམ་པ་ལྔ་རྣམ་པར་དག་པའི་རང་བཞིན་དེ་དང་མཚུངས་པ་ཡེ་ཤེས་རྣམ་པ་ལྔ་པོ་ཡང་ཐོབ་པར་འགྱུར་བ་ཡིན་ནོ་ཟེར། ད་དེ་མཇུག་བསྡུས་པ་རེད། ད་མདོར་བསྡུས་དེ་འདྲ་ཅིག་རེད། དེ་ཟབ་མོ་ནང་གི་དོན་སྣང་བར་བྱེད་པ་ལས་ལམ་དང་རིམ་པ་སྦྱར་བ་སྟེ་བཅུ་པའོ་ཟེར། བཅུ་པ། ད་ཚར་བ་རེད། ད་དེ་ནས་ལེའུ་11པ། སྔར་གོང་དུ་སྡོམ་ཚིག་གི་ནང་ལ། དེ་རྣམས་འཇུག་ཅིང་སྡུད་པའི་ཚུལ་ཟེར་རྒྱུ་ཅིག་ཡོད་རྒྱུ་དེ་རེད། དེ་རྣམས་འཇུག་ཅིང་སྡུད་པའི་ཚུལ་ཟེར་རྒྱུ་དེ་ད་ལེའུ་11པ། ཤེས་པར་བྱེད་པ་ལ། དེ་ནས་ མདོར་བསྟན་རྒྱས་བཤད་དོན་བསྡུ་ཐམས་ཅད་ལ་དེ་འདྲ་ཡོད་པ་རེད། དེ་ཡིན་དུས་དང་པོ་མདོར་བསྟན་པ་ནི་ཟེར། དེ་ནས་རྩ་རླུང་ཐིག་ལེ་རྣམས། བསྡུས་པའི་རིམ་པ་གསལ་བཤད་བྱ། རྣལ་འབྱོར་ཡེ་ཤེས་གྲུབ་པ་ནི། ངེས་མེད་སེམས་ལ་དབང་ཐོབ་ཕྱིར་ཟེར་རྒྱུ་དེ་རེད། ད་འདི་སྔར་གོང་དུ་བཤད་པའི་རྩ་དང་རླུང་དང་ཐིག་ལེ་རྣམས་དང་པོ་ཇི་ལྟར་སྐྱེ་བའི་རིམ་པ། བར་དུ་གནས་པ། དེ་དག་གི་བྱེད་ལས། དེ་དག་པའི་གི་འབྲས་བུ་དང་བཅས་པ་ཐམས་ཅད་དེ་ཇི་ལྟར་ལེགས་པར་བཤད་ཟིན་པ་རེད། བཤད་ཟིན་པའི་རྗེས་དེ་ནས་ད་རྩ་རླུང་ཐིག་ལེ་རྣམས་ཐམས་ཅད་བསྡུས་པའི་རིམ་པ་གསལ་བར་བཤད་པར་བྱ་ཟེར། མ་གཞི་སྐྱེ་བ་ཟེར་རྒྱུ་དེ་དེ་ནས་སྦྱང་གཞི་བྱས་ནས་དེ་སྦྱང་གཞི་བསྐྱེད་རིམ་གྱི་རྣམ་གཞག་དེ་ནས་ད་འཆི་བ་ཟེར་རྒྱུ་དེ་སྦྱང་གཞི་བྱས་ནས་སྦྱང་གཞི་རྫོགས་རིམ་གྱི་རྣམ་པར་གཞག་པ་དེ་འདྲ་བསྟན་པ་ཡིན་དུས། ད་འདིའི་ནང་ལ་ད་བསྐྱེད་རིམ་གྱི་སྐབས་དེ་ཧ་ཅང་མང་པོ་ཅིག་ཡོད་ལེ་མ་རེད། དེ་གཙོ་ཆེ་བ་དེའི་རྫོགས་རིམ་གྱི་རྣམ་གཞག་རྒྱས་པར་བསྟན་དུས། དེའི་ནང་ནས་བསྡུས་པའི་རིམ་པ་ཐམས་ཅད་ཡང་སྤྱིར་བཏང་གི་དེ་ནས་ངེས་པ་འདྲ་པོ་ཞིག་དགོས་པ་ཅིག་དེ་འདྲ་རེད། ཤེས་དགོས་མི་འདྲ་དེ་འདྲ་རེད། དེ་རེད། དེ་ནས་ད་དེའི་ཚུལ་དུ་འདི་གསལ་བར་བཤད་པར་བྱའོ་ཟེར། དེ་འདི་ཡིན་ན་ཡང་དེ་དེ་ལྟར་ཤེས་པར་འགྱུར་བ་ཡིན་ན་ཡང་ནི། དཔེར་ན་སྐྱེས་མ་ཐག་ཏུ་དེ་ནི་འཆི་བའི་ལྟས་འབྱུང་བ་ཡིན་པ། སྐྱེས་མ་ཐག་ནས་དེ་ནི་འཆི་བ་ལ་འགོ་བཙུགས་པ་ཡིན་པ། འཆི་བ་ལ་མངོན་པར་ཕྱོགས་པ་ཡིན་པ། དེ་ནས་དེ་འདྲ་ཅིག་གི་ཤེས་པ་ཡིན་ན། དེ་གི་འཁོར་བ་ལ་ཡིད་ངེས་པར་འབྱུང་སྟེ། ཆོས་ལ་སྦྱོར་བའི་གི་ཆོས་སྒོ་ལ་འཇུག་པའི་གི་དགོས་པ་ཡིན་པ་ཅིག་དེ་ནས་ཡང་དུས་མ་ཡིན་པའི་གི་འཆི་བ། དཔེར་ན་སྤྱིར་བཏང་དེ་ནས་དབུགས་ཀྱི་གྲངས་ཀ་དེ་ལས་བརྟེན་ནས་ཚེ་ཡི་ངེས་པ་དེ་ཡིན་དུས། དེ་ཡི་གི་ཡང་བར་དུ་གཅོད་པའི་གི་ད་རྐྱེན་ལ་བརྟེན་ནས་དུས་མ་ཡིན་པའི་འཆི་བ་འབྱུང་བ་སྟེ། དེའི་འཆི་ལྟས་རྣམས་སྔོན་དུ་ཤེས་པ་ཡིན་ན། འཆི་ལྟས་བཟློག་སྟེ་ཡང་རྣལ་འབྱོར་ལ་བརྩོན་པར་བྱེད་པ་སོགས་ཀྱི་དེ་འདྲ་གི་དགོས་པ་ཡོད་པ། དེ་ནི་ཅི་རེད་ཟེར། ད་འཆི་བའི་ངོ་བོ་ཟེར་གྱི་དེ་ནི་ད་ལྟ་དྲོད་དང་རྣམ་ཤེས་ཀྱི་རྟེན་དུ་གྱུར་པའི་ལུས་དེ་བོར་ནས། དེ་ནི་ད་བར་མ་དོར་སོང་ནས། དེ་ནི་གནས་གཞན་དང་གཞན་དུ་ད་སྐྱེ་འགྱུར་གྱི་ད་བར་དོ་ཟེར་དགོས་མ་ནི་དེ་འདྲ་གི། དེ་ནི་ད་འཆི་བ་ཟེར་གྱི་དེ་ངོ་བོ་ནི་ད་དེ་རེད། དེ་ནས་དེ་འདྲ་ཡིན་དུས་ད་དེ་སྤྱིར་བཏང་གི་ལས་ཉོན་གྱི་འཆིང་བ་ལྡན་པའི་དེ་ནས་ཐ་མལ་པའི་མི་ཡི་སེམས་ཅན་གཅིག་ལ་དེ་འདྲ་ངེས་པ་རེད། ཡིན་ན་ཡང་ཡེ་ཤེས་རྣལ་འབྱོར་གྲུབ་པ་ནི་ངེས་མེད་གསུངས་རེད། དེ་རྩ་རླུང་ཐིག་ལེ་ལ་རང་དབང་ཐོབ་ནས། དེ་ནས་ཡེ་ཤེས་ཀྱི་རྣལ་འབྱོར་ཏེ་ད་དོན་དུ་རྩ་རླུང་ཐིག་ལེ་གི་རྣམ་གཞག་ཐམས་ཅད་ཉམས་ལེན་མཐར་ཕྱིན་ནས་ཡེ་ཤེས་ཀྱི་རྣལ་འབྱོར་གྲུབ་པའི་དེ་ནི་འཕགས་པའི་གང་ཟག་ལྟ་བུ། དེ་ནི་འཕགས་པའི་གང་ཟག་དངོས་སུ་ཐོབ་པ་མ་ཡིན་པ་ཡིན་ན་ཡང་། རྣལ་འབྱོར་གྲུབ་པའི་རྟོགས་པ་དང་ལྡན་པ་རྣམས་ལ་ནི་ངེས་པ་མེད་དེ་ཟེར། དེ་འདྲའི་མཐའ་གཅིག་ཏུ་དཔེར་ན་འཆི་བའི་གི་ཚེ་ན་དེ་ནི་བར་མ་དོར་འགྲོ་བ་ལ་སོགས་པ་དེ་འདྲ་དང་། དེ་བཞིན་དུ་དེ་ནི་འཆི་བའི་སྔ་རོལ་དུ་དུས་མ་ཡིན་པའི་འཆི་བ་ལ་སོགས་པ་དེ་འདྲ་བའི་འཆི་བའི་གི་ལྟས་སོགས་ཡང་འབྱུང་བའི་གི་ངེས་པ་དེ་འདྲ་ཡོད་མ་རེད། གང་ཡིན་ཟེར་ན་དེ་ཐམས་ཅད་སེམས་ལ་རང་དབང་ཐོབ་ནས་དེ་ནི་ཏིང་ངེ་འཛིན་བརྟན་པ་ཐོབ་པ་ཡིན་པའི་ཕྱིར་རོ་གསུང་གི་ཡོད་རེད། ད་དེ་འཆི་ལྟས་བརྟག་པ་ལ་སོགས་པ་དང་འཆི་བའི་ལྟས་འབྱུང་སྲིད་ཀྱི་གཞི་འདྲ་བོ་དེ་ནི་སོ་སོའི་སྐྱེ་བོ་ཐ་མལ་པ་ཞིག་ལ་འབྱུང་བ་ཡིན་ཙང་། སོ་སོའི་སྐྱེ་བོ་ཐ་མལ་པ་ཐམས་ཅད་ཀྱི་འཆི་བའི་ལྟས་དེ་ཤེས། སྐྱེ་བ་ནས་བཟུང་སྟེ་འཆི་བ་ལ་མངོན་པར་ཕྱོགས་པ་ཡིན་པ་ཤེས། དེ་འདྲ་བྱུང་བ་ཡིན་ན་དགོས་པ་ཁྱད་པར་ཅན་གྱི་ཡོད་པས་ན། སྐབས་འདིར་སྔར་གོང་དུ་རྫོགས་རིམ་གྱི་རྣམ་པ་ཡོད་པ་མ་ཚད་སྟེང་དུ་བསྡུ་རིམ་གྱི་སྐོར་ཤེས་ཀྱི་རེད་དེ། དེ་ནི་འདིར་བསྡུ་བའི་རིམ་པ་དེ་གསལ་བར་བསྟན་དགོས་པའི་རྒྱུ་མཚན་ཡང་དེ་ཡིན་གསུངས་རེད། ད་དེའི་ཚུལ་སྤྱི་དང་རྒྱས་པར་བཤད་པ་འདྲ་བོ་ཅིག་རེད། དེ་ཡིན་དུས་ད་དེ་ལ་རྩ་བསྡུ་བའི་རིམ་པ་ཅིག་རླུང་གི་འཆི་ལྟས་ཅིག་ཐིག་ལེ་འགག་པའི་རིམ་པ་ཅིག་དེའི་ཞོར་དུ་ཞར་ལ་འཕོ་བའི་ངེས་པ་དང་བཅས་པ་ས་བཅད་བཞིར་བཤད་པ་རེད། དེ་དང་པོ་རྩ་བསྡུ་བའི་རིམ་པ་ཅན་གྱི་རྩ་འཕར་བ་བསྡུ་བའི་ཚུལ། རྩ་ རྩ་འཁོར་ལོ་18་བསྡུ་བའི་རིམ་པ། ད་རྩ་ཡི་གཙོ་མོ་24་ཟེར་གྱི་ཡོད་པ། 24་བསྡུ་བའི་ཚུལ་དེ་འདྲའི་བསྡུ་ལུགས་གསུམ་ཡོད་ནི་རེད། རྩ་བསྡུ་བའི་རིམ་པ་དེ་རེད། ད་དེའི་དང་པོ་རྩ་བསྡུ་བའི་རིམ་པ། ཐ་མར་རྡོ་རྗེའི་ལུས་འདི་ལ། སྐྱེས་ནས་ལོ་གཅིག་བར་དུ་ནི། ཐམས་ཅད་སྐྱེད་པར་བྱེད་པ་སྟེ། དེ་ནས་ཞག་རེ་རྩ་གཉིས་གཉིས། ནུས་པ་སྐོམ་པར་བྱེད་པ་ཡིན། ལོ་བརྒྱ་སྟོང་ཕྲག་72། སྡུད་པ་རགས་པའི་རིམ་པའོ། ཞེས་པ་ལོ་ནི་96། ཟླ་བ་ཕྱེད་དང་11་བར། ཕྲ་བའི་རྩ་ཀུན་སྡུད་པ་སྟེ། 69750་འགྱུར་ཉིན་རེ་གཉིས། ཞེས་པ་འདིས་བསྟན་པ་རེད། ད་འདི་ཕར་ལྟ་དུས་མང་པོ་བཟོ་འདྲ་ཅིག་རེད་དེ། དེ་ཞིག་གོ་དེ་འདྲའི་མི་ཤེས་ཀྱི་འོ་ཅི་ཡོད་ལེ་མ་རེད། ཚིག་ཙམ་ལ། དེ་དོན་དུ་ཇི་ལྟར་འགག་གི་ཡོད་པ་དེ་ང་རང་ཚོའི་ཚོར་སྣང་མྱོང་བ་འདྲ་བོ་ཅིག་ཏུ་བལྟ་དགོས་པ་ཡིན་ན། དེ་ནི་ཞེ་པོ་ཞེ་པོ་ཞིབ་ཕྲ་དེ་བོ་ཤེས་ཐུབ་ཀྱི་མ་རེད། མ་རེད་དེ་ཚིག་ཙམ་གྱི་གོ་བ་ལ་མི་ཤེས་ཀྱི་ཅི་ཡོད་ལེ་མ་རེད་ཨ། དེ་ད་ལྟ་ཐ་མལ་པའི་གི་རྡོ་རྗེའི་ལུས་ཏེ། རྡོ་རྗེའི་ལུས་ཀྱི་གྲོང་ཁྱེར་ད་ལྟ་ཐ་མལ་པ་འདི་ལ། དེ་ནས་སྐྱེས་ནས་ལོ་གཅིག་གི་བར་དུ་སྟེ། ད་དང་པོ་སྔར་གོང་དུ་རྒྱས་ཤིང་རྒྱས་པ་བཤད་པའི་མ་ཡི་མངལ་དུ་ཞུགས་པ་ནས་བདུན་ཕྲག་4་སོང་བའི་གི་རྗེས་སུ། དེ་ནས་རྩ་དབུ་མ་ཆགས་པའི་འགོ་རྩོམ་པ་ནས་བཟུང་སྟེ། དེ་ནས་མ་ཡི་ལས་སྐྱེས་ནས་བཟུང་སྟེ་ད་དུང་ལོ་གཅིག་གི་བར་དུ་སྟེ། ད་ཧ་ལམ་ཟླ་བ་གསུམ། ཕྱིར་བཙས་ནས་ཟླ་བ་གསུམ་གྱི་བར་དུ་ཐམས་ཅད་སྐྱེད་པར་བྱེད་པ་སྟེ། མ་ཡི་མངལ་དུ་ཟླ་བ་9་རྩིས་བྱས། དེ་ནས་མར་སྐྱེས་པའི་གི་དུས་སུ་ད་རུང་ཟླ་བ་གསུམ་གྱི་བར་དུ་རྩ་ཚང་མ་ཐམས་ཅད་རྫོགས་མ་ཚར་ཞིང་། མདོར་ན་ཟླ་བ་12་ཀྱི་རིང་ལ་དེ་ནི་ཐ་མལ་པའི་ལུས་གཅིག་ལ་ཇི་ལྟར་ཡོད་པའི་གི་རྩ་ཚང་མ་ཐམས་ཅད་སྐྱེས་ཚར་བ་འདྲ་བོ་ཅིག་དེ་འདྲ་འོང་གི་ཡོད་རེད་ཟེར། སྔར་གོང་དུ་རྒྱས་པ་བཤད་པ་ཡིན་པ། སྐྱེས་ནས་ལོ་གཅིག་གི་བར་དུ་ནི། སྐྱེས་ནས་ཟླ་བ་གསུམ་བསྣན་པའི་ད་ཐ་མ་ལོ་གཅིག་དེ་བར་དུ་ནི་རྩ་ཐམས་ཅད་སྐྱེད་པར་བྱེད་པ་སྟེ། དེ་ཡང་ཞག་རེ་རེ་ལ་དེ་ནས་བཟུང་སྟེ། དེ་ནས་རྩ་ཡི་དེ་ཚང་མ་སྐྱེས་ཤིང་རྫོགས་ཚར་བའི་གི་རྗེས་དེ་ནས། དེ་ཞག་པོ་རེ་རེ་ལ་རྩ་གཉིས་རེ་གཉིས་རེ་གཉིས་རེ་གི་དེ་ནས་ནུས་པ་སྐོམ་པར་བྱེད་པ་ཡིན་ཟེར། སྔར་གོང་དུ་རྩ་གཉིས་རེ་སྐོམ་འགྲོ་ཟེར་གྱི་དེ་རྩ་ངོ་མ་དེ་སྐོམ་པ་མ་རེད། རྩ་ཡི་ནུས་པ་སྐོམ་པ་རེད་ཟེར་གྱི་སྔར་གོང་དུ་འོ་དེ་འདྲ་བཤད་སོང་བ། འོ་དེ་དེ་རེད། མདོར་ན་དེ་རྩ་དེ་སྐྱེད་པར་བྱེད་པ་དེ་སྐྱེད་བྱེད་ཀྱི་རྩ་ཡོད་རེད། འཕེལ་བྱེད་ཀྱི་རྩ་ཡོད་རེད། སྡུད་བྱེད་ཀྱི་རྩ་ཡོད་རེད། དེ་བྱེད་དུས་ད་ལྟ་ད་དང་པོ་སྐྱེད་པར་བྱེད་པའི་རྩ་ཐམས་ཅད་དགོས་པ་མེད་པ་གྱུར་ཚར་དུས། དེ་ནི་དགོས་མེད་དུ་གྱུར་ཚར་དུས་དེའི་ནུས་པ་དེ་དེ་མི་དགོས་མེད་རེད། དེ་ཆོས་ཉིད་ཀྱི་སྟོབས་ཀྱིས་དེ་དེ་ནི་ཐམས་ཅད་ཀྱི་དེའི་ནུས་པ་སྐོམ་པ་བྱེད་པ་ཡིན་ཟེར། སྐོམ་པ་བྱེད་ས་གཙོ་ཆེ་བ་དང་འདི་རྩ་ཡི་རྣམ་གཞག་རྒྱས་པར་བཤད་ས་དུས་ཀྱི་འཁོར་ལོ་དང་བདེ་མཆོག་རེད། དེ་ནང་ནས་བཤད་པ་ཡིན་ཟེར། དེ་ཡིན་དུས་དེ་ནི་སྐྱེས་བུ་གཅིག་ཚེ་ལོ་100་ཐུབ་པའི་གི་དབང་དུ་བྱས་པ་ཡིན་ན། ལོ་100་སོང་དུས་དེ་ནི་རྩ་སྟོང་ཕྲག་72་ཚང་མ་སྡུད་པར་བྱེད་པ་དེ་ནི་རགས་པའི་རིམ་པ་ཙམ་ཞིག་ཡིན་ཟེར། ལོ་100་རེད་དུས་ད་རྩ་སྟོང་ཕྲག་72་གི་ནུས་པ་ཕལ་ཆེར་རྫོགས་ནས། དེ་ནི་མི་ལ་དེ་ནི་དྲན་ཤེས་ཡོད་མེད་མི་ཅན། འགུལ་སྐྱོད་བྱེད་རྒྱུ་མེད་མི་ཅན། གཟུགས་པོ་གི་ད་དེ་ཚོ་ཐམས་ཅད་ག་ལེ་ག་ལེ་མེད་རེད་དུ་རྒས་འགྲོ་དུས། དེ་ནི་ཧ་མི་གོ་མི་འདྲ་ཅིག་ཆགས་འགྲོ་རེད་པ། འོ་དཔེར་ན་དེ་འདྲའི་རེད། ལོ་100་རེད་དུས་གོང་ལ་དེ་ནི་རྩ་སྟོང་ཕྲག་72་པོ་ཐམས་ཅད་ཀྱི་ནུས་པ་སྤྱིར་བཏང་སྐམ་ནས། དེ་ནི་ནུས་པ་རིམ་པ་བཞིན་དུ་བསྡུས་འགྲོ་བ་རེད་བསམ། དེ་བསྡུས་པའི་གི་རགས་པའི་རིམ་པ་ཡིན། ད་དེ་ལོ་100་ཟེར་སྤྱིར་བཏང་རགས་པ་ཙམ་ཞིག་བཤད་པ་རེད་མ་གཏོགས་པ། ཞིབ་པ་རྩིས་ཀྱི་ལམ་ནས་དྲངས་པ་ཡིན་ན། དེ་ནི་ལོ་96་དང་ཟླ་བ་ཕྱེད་དང་། དེ་ནས་11་བར་ལ། ཕྱེད་དང་11་བར་དེ་ཟླ་བ་11་ཧ་ལམ་ད་ལོ་97་བཟོ་འདྲ་དེ་འདྲའི་རེད་དུས། ད་ཞིབ་ཕྲ་བརྩིས་པ་ཡིན་ན་དེ་འདྲའི་རེད། ཟླ་བ་ཕྱེད་དང་11་བར་ལ་དེ་ནི་རྩ་བའི་ཁྲག་ཀུན་བསྡུ་བ་སྟེ། ལོ་100་མ་དགོས་པའི་སྔ་རོལ་ནས་ཞིབ་ཕྲ་བརྩིས་པ་ཡིན་ན་དེ་འདྲ་འཇུག་གི་འདུག་ཟེར། རྩ་བའི་དེ་ནི་ལུས་ལ་གནས་པའི་ཕྲ་བའི་གི་རྩ་ཚང་མ་ཐམས་ཅད་ཀྱི་ནུས་པ་བསྡུས་ཏེ་དེ་མེད་པར་འགྱུར་བ་སྟེ། མདོར་ན་རྩ་ཕྲ་མོ་69750་ཚང་མ་ཐམས་ཅད་དེའི་སྐབས་ནས་ལོ་96་དང་། དེ་ནས་ཟླ་བ་ཕྱེད་དང་11་གི་ ཚེ་ན་སྡུད་པར་འགྱུར་བ་ཡིན། དེ་ཡང་དེ་ནས་ཉི་མ་རེ་རེ་བཞིན་དུ་ཉིན་རེ་རྩ་གཉིས་རེ་གཉིས་རེ་གཉིས་རེ་གི་ནུས་པ་བསྐུམས་ཏེ་དེའི་སྡུད་པ་ལས་དེ་འདྲ་བྱུང་བ་རེད་ཟེར། ད་དེ་འདྲ་ཡིན་དུས་ང་ཚོ་ད་ལྟ་འདིའི་སྐར་ཚིག་ཙམ་ལ་མི་ཤེས་ཀྱི་ཅི་ཡོད་རེད་མ་རེད། དེ་དེ་འདྲ་ཅིག་འགྱུར་འགྲོ་གི་ཡོད་བསམ་དགོས་ཀྱི་ཡོད་རེད་ང་ཚོས། ད་སྐྱེ་བའི་ཉི་མ་ནས་བཟུང་སྟེ་འཇིག་པ་ལ་མངོན་པར་ཕྱོགས་པ། འཆི་བ་ལ་མངོན་པར་ཕྱོགས་པ་བྱས་ནས་དེ་ནས་དེའི་ཅི་གོ་དགོས་རེད་ཟེར་ན་རྟག་འཛིན་དུ་གོ་དགོས་རེད། ཨོ། ད་སྐྱེ་བའི་ཉི་མ་ནས་བཟུང་སྟེ་འཆི་བ་མ་གཏོགས་པ་འགྲོ་ས་སུ་ཀྱང་མེད། འཇིག་རྟེན་གྱི་ཁམས་ནས་དེ་ནས་སུ་ཡང་མ་འཆི་བ་བསྡད་པ་ས་སྟེང་ལ་གཅིག་ཀྱང་མེད་པ་ཡིན་དུས་ང་ཡང་འཆི་བ་ལ་མངོན་པར་ཕྱོགས་པ་རེད་བསམ་ནས་ད་དེ་ཚེ་རྟག་འཛིན་གྱི་བློ་འདྲ་བོ་ཅིག་འདུག་དེ་ནས་རིམ་གྱིས་འཆི་བ་གི་ཚེ་ན་ད་འཇིག་རྟེན་ཕ་རོལ་ཏུ་འགྲོ་རྒྱུ་གཏན་འཁེལ་བ། འཇིག་རྟེན་ཕ་རོལ་ཏུ་འགྲོ་བ་ལ་དམ་པའི་ཆོས་མ་གཏོགས་གཞན་གྱིས་ཕན་ཐོགས་ཀྱི་མ་རེད་བསམ་ནས་ཆོས་ལ་བློ་འདྲ་བོ་ཅུང་ཟད་ཕྱོགས་ནས་འདིའི་ཚུལ་ཐམས་ཅད་དེ་ཚེ་གི་ངེས་པ་འདྲ་བོ་ཅིག་རྙེད་ན་དེ་འདྲའི་གི་སེམས་ལ་དེ་ནས་དྲན་ཐུབ་རོགས་བྱས་པ་ཡིན་ན་དེ་ཚེ་འདི་སོགས་སློབ་སྦྱོང་བྱས་པའི་གི་འབྲས་བུ་འདྲ་བོ་ཅིག་ཡོང་གི་ཡོད་རེད། དེ་འདྲ་རེད། དེ་ནས། ང་ཚོ་གི་གཙོ་ཆེ་བ་ང་ཚོ་རྟག་འཛིན་གྱི་བློ་ཆེན་པོ་ཅིག་རེད་ཚང་མ་ལ། རེད་བ། ང་ཚོ་ད་ལྟ་སློབ་སྦྱོང་འདྲ་བོ་བྱས་བྱས། དེ་འདྲ་ཅིག་བསླབ་པ་ཡིན་ན་ད་ལོ་རྒས་པོ་ཅིག་30 40 50་རེད་སོང་ན་ད་ལོ་ཆེན་པོ་རེད་སོང་ཆེ་ཤེས་ཀྱི་མ་རེད་བསམ་ནས་ཅིག་མི་རྟག་པའི་གི་བློ་འདྲ་བོ་ཅིག་སྐྱེ། དེ་ནས་ཡང་འཇིག་རྟེན་འཁོར་བའི་གི་བྱ་བ་བྱེད་ལུགས་བྱེད་སྟངས་ལས་ལུགས་ལས་སྟངས་ཅིག་བལྟས་པ་ཡིན་ན་ཕལ་ཆེར་འདི་ལོ་400 500་ཅིག་འདུག་པའི་གི་རྩིས་འདྲ་བོ་ཅིག་འདུག་ག་བསམ་མི་ཅན་ཅིག་ད་རང་དང་གཞན་ཚང་མ་ལ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡོད་དུས་དེ་ཚོས་གི་དེ་བློ་དེ་ཕར་རེ་ཅིག་ལྡོག་ནས་བློ་སྣ་ཐུང་ཐུང་གི་བཟོ་འདྲ་ཅིག་ད་ཚེ་མི་རྟག་པ་ཡིན་པ། འཆི་བ་ལ་མངོན་པར་ཕྱོགས་ཏེ་ཡོད་པ། ལུས་ཀྱི་འབྱུང་བ་ཐམས་ཅད་རིམ་པས་རིམ་པས་རྒུད་ནས་རིམ་པས་རིམ་པས་ཉིན་རེ་ཉིན་རེ་ཇེ་ཉུང་ཇེ་ཉུང་དུ་སོང་ནས་དེ་ཐ་མ་དེ་ནི་འཆི་བ་གཏན་འཁེལ་བ་ཡིན་པ། དེ་འདྲ་ཡིན་དུས་དེའི་སྐབས་ནས་དེ་ནི་ད་ཕན་པའི་གི་ཆོས་ཅིག་སྒྲུབ་བསམ་ནས་ངེས་པར་འབྱུང་བའི་གི་བློ་འདྲ་བོ་ཅིག་དང་རྟག་འཛིན་གྱི་བློ་ཅིག་ལྡོག་ངེས་པར་འབྱུང་བའི་བློ་ཅིག་སྐྱེས། དེ་ནི་དེ་ཚེ་དམ་པའི་ཆོས་ལ་བློ་ཁ་དུ་མ་སོང་ན་ཕྱོགས་ཐུབ་པ་བྱུང་བ་ཡིན་ན་དེ་ང་ཚོས་འདི་འདྲ་གི་འདི་ཚོ་སྐྱེ་བའི་རིམ་པ་དང་སྡུད་པའི་རིམ་པ་ཐམས་ཅད་ཀྱི་རྣམ་གཞག་ཕྲན་བུ་སློབ་སྦྱོང་བྱས་པའི་གི་འབྲས་བུ་འདྲ་བོ་དེ་འདྲ་ཡོང་དུས་ཚང་མ་གི་རྒྱུད་ལ་དེ་ཚེ་བཞག་ཐབས་འདྲ་བོ་དེ་འདྲ་གནང་བ་ཇི་ལྟར་གོང་དུ་བྱེད་རོགས་གྱིས་ཟེར། ད་སྔ་དྲོ་ཚང་དེ་ན་ཐུག་དུས་ད་དེ་སྔ་དྲོ་སློབ་སྦྱོང་བྱས་པའི་དགེ་བའི་རྩ་བ་དེ་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་གདབ་པར་བྱའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་སླར་ཡང་སེམས་དགེ་བ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བ་ནི་ད་ནངས་ཀྱི་འཕྲོས་ལས། དེ་འོག་ལོ་གསུམ་ཕྱོགས་གསུམ་ལ་དེ་ན་ཐུག་རེད། དེ་འོག་རེད། ཐུག་རེད། དེ་འོག་ལོ་གསུམ་ཕྱོགས་གསུམ་ལ་2250་དག་ཞེས་པ་སྟེ། ད་འདི་ནང་ཐམས་ཅད་ཚིག་གི་ཐད་ཀ་ལས་ཞེ་དྲག་མི་གོ་རྒྱུ་ཅི་མེད་མོད་འདྲ་རེད། དེ་དོན་གྱི་སྙིང་པོ་ལ་བསམ་བློ་གཏོང་དུས་ཕལ་ཆེར་ལྐོག་ཏུ་གྱུར་པ་འདྲ་བོ་ཅིག་རེད་ཅེས་པ། དེ་ད་ང་ཚོ་འདི་འདྲ་ཅིག་ཡོད་གསུང་གི་ཡོད་རེད། དེ་འདྲ་ཡིན་པ་རེད། ད་འདི་གཙོ་ཆེ་བ་སྡུད་པའི་རིམ་པ་བཤད་པ་རེད། སྡུད་ལུགས་དང་དེ་ནས་འཆི་བའི་ལྟས་ཐམས་ཅད་ད་ཇི་ལྟར་སྣང་བའི་གི་ཚུལ་བཤད་པ་རེད། དེ་ནས་སྣ་བུག་གཡས་གཡོན་གཉིས་ནས་ལས་ཀྱི་རླུང་ཇི་ལྟར་རྒྱུ་གི་ཡོད་པ། གཡས་ནས་རྒྱུ་བ་གི་ནང་ལ་སྲོག་གི་རླུང་ག་ཚད་ག་ཚད་འགྲོ་གི་ཡོད། གཡོན་ནས་རྒྱུ་བ་གི་ནང་ལ་སྲོག་རླུང་ག་ཚད་འགྲོ་གི་ཡོད། གཉིས་ཀྱི་ནང་དུ་རྒྱུ་བ་ན་སྲོག་གི་རླུང་ག་ཚད་འགྲོ་གི་ཡོད། དེ་དང་པོ་དེ་ཆུང་ཆུང་གི་དབུགས་ཀྱི་རྒྱུ་བ་ནས་བསགས་ནས་དེ་ཆུ་སྲང་ཆུ་ཚོད་ཞག་གྲངས་ཟླ་བ་ལོར་འགྱུར་ཏེ། དེ་གྲངས་དེ་རྫོགས་སོང་ན་དེ་འཆི་བའི་དུས་ལ་བབ་པ་ཡིན། ད་དེ་ག་ཚད་ག་ཚད་རྫོགས་ཡོད་མེད་དང་། དེ་ནི་དེ་ད་རླུང་ལ་ཡག་པོ་བྱང་མཁན་གྱི་དུས་རྒྱུན་དུ་དེ་ནི་རླུང་གི་ཉམས་ལེན་བྱེད་སོ་སོ་ཡིན་ན། ཕལ་ཆེར་དེ་འདྲའི་དེ་ནས་ད་ཚོར་སྣང་དུ་མ་སོང་ན་ཡོང་ནས་དེ་འདྲའི་རྟོགས་ཀྱི་ཡོད་ས་རེད། འདི་ད་སྤྱིར་བཏང་ང་རང་ཚོ་ད་ལྟ་འདི་འདྲ་བྱེད་དུས་ད་ལྐོག་ཏུ་གྱུར་པ་འདྲ་ཅིག་ཅིག་རེད་དེ། དོན་དུ་འཆི་བའི་ལྟས་ཐམས་ཅད་དུ་ཕར་སྡུད་པའི་གི་ཚེ་ན་ག་འདྲས་ཅིག་སྡུད་འགྲོ་གི་ཡིན་གསུང་གི་ཡོད་རེད། འདི་ཚུར་རྡོ་རྗེ་ལུས་ཀྱི་གྲོང་ཁྱེར་འདི་གྲུབ་པའི་གི་ཚེ་ན་ཡང་རྩ་རླུང་ཐིག་ལེ་གི་རང་བཞིན་དང་ལྷ་ཡི་རྣམ་པ་ཅན་གྱི་ཚུར་སྐྱེས་ཡོད་རེད། ད་ཕར་བསྡུ་བའི་གི་ཚེ་ན་ཡང་འདི་དེ་འདྲ་ཞིག་བསྡུ་གི་ཡོད་པ་རེད། ང་ཚོས་ད་ལྟ་བསྐྱེད་པའི་རིམ་པ་ཅིག་བསྐྱེད་ནས་དེ་རིང་དཀྱིལ་འཁོར་གྱི་ལྷ་འདྲ་བོ་ཅིག་བསྐྱེད་ལེ་ཡིན་ན་དོ་དགོང་དགོང་དག་དེ་ནས་ཕྱི་རོལ་གྱི་དཀྱིལ་འཁོར་གྱི་དེ་ནས་ཕོ་བྲང་ཐམས་ཅད་ལྷ་ལ་ཚུར་བསྡུ། དེ་ནས་ལྷ་དེ་ཕར་ཞུ་ནས་དེ་ཐུགས་སྲོག་གི་ལ་བསྟིམ། དེ་བར་དུ་འགྲོ། དེ་ནས་དེ་རིམ་པས་རིམ་པས་འོག་ཏུ་ཞུ་ནས་མཐར་དེ་ཧཱུྃ་འདྲ་བོ་ཅིག་ཆགས་པ་ཡིན་ན། དེ་ནས་ཐིག་ལེ་ནཱ་ད་མི་དམིགས་པའི་བར་དུ་བསྡུ་བཞག་རྒྱུ་འདྲ་བོ། ད་དེ་འདྲ་བོ་ཞིག་གི་རིམ་པ་དུ་བཞག་འོང་དུས་དེ་ནས་ཚུར་བསྐྱེད་ཚར་དུས་ཕར་བསྡུ་གི་ཡོད་རེད། བསྡུ་བའི་གི་རིམ་པ་དེ་དང་པོ་དང་པོ་ག་འདྲ་ཞིག་བསྡུ་གི་ཡོད་རེད། ཉི་མ་གཅིག་ལ་ཧྲག་སེ་བསྡུ་གི་མ་རེད་ཟེར། དེ་ནས་ད་དུས་མ་ཡིན་པའི་འཆི་བ་ཡིན་ན་ཡང་དུས་མ་ཡིན་པའི་འཆི་ལྟས་ཟུར་དུ་འདུག་མ་གཏོགས། དེ་བཞིན་གྱི་སྤྱིར་བཏང་དུས་རྒྱུན་དུ་ཕར་ཕར་ཟད་འགྲོ་དུས་དེ་ནས་སྲོག་གི་རླུང་གི་རྒྱུ་བ་དེ་དེ་ནས་ཕྱི་ལ་ཇེ་མང་ཇེ་མང་ཇེ་མང་ཞིག་འགྲོ་དུས་དེ་ནས་ནང་གི་ཚེ་དེ་ཟེར་དགོས་རེད་པ། ད་དེ་ཇེ་ཐུང་ཇེ་ཐུང་འགྲོ་དུས་དེའི་ལྟས་རྣམས་ཐམས་ཅད་ག་འདྲ་ག་འདྲ་སྣང་གི་ཡོད། ག་ཚད་ནས་དེ་ནས་རྩ་ཐམས་ཅད་ཀྱི་རྫོགས་འགྲོ་གི་ཡོད། སྐམ་འགྲོ་གི་ཡོད། ནུས་པ་ཤོར་གི་ཡོད་ཟེར་གི་ཡོད་རེད། དེ་ནས་མི་རྣམས་རིམ་པ་བཞིན་དུ་ལོ་ཡར་ཆེར་ཆེར་འགྲོ་དུས་འབྱུང་བ་ཐམས་ཅད་འོ་ཕར་རྒུད་འགྲོ་གི་རེད། ད་མདོར་ན་དེ་རེད། དེ་ནས་ད་ལྟ་རྩ་ནང་གི་ནང་དུ་རླུང་ཐམས་ཅད་རྒྱུ་ལུགས། འོ་དེ་འདྲ་ཅིག་བཤད་ལེ་རེད། ད་ཐད་ཀ་ཐད་ཀ་ལ་དེ་འདྲའི་ཅིག་གོ་བ་ཅིག་ལབ་ན་དེ་མི་གོ་ཅིག་ཞེ་དྲག་མི་འདུག་དེའི་འོག་ཏུ་ཞེས་པ་དེ་ད་གོང་དུ་རྩ་ཕྲ་མོ་རྣམས་བསྡུས་ཟིན་པ་ཡིན་པ། རྩ་ཕྲ་མོ་རྣམས་བསྡུས་ཟིན་པ་དེའི་འོག་ཏུ་ད་ལོ་གསུམ་དང་ཕྱོགས་གསུམ་ལ། ཕྱོགས་གསུམ་ཟེར་དུས་ཟླ་བ་ཕྱེད་ཀ་གསུམ་རེད་པ། ད་ཕྱོགས་གསུམ་ལ་དེ་ནས་རྩ་ཆེན་པོ་ད་རྩ་ཆེན་2257་ནས་ནས་ད་དེའི་འོག་ཏུ་དེ་ནས་བསྡུ་བར་འགྱུར་ཟེར། ད་སྐམ་པར་འགྱུར་ཟེར་རྒྱུ་རེད། དེ་ནས་ད་ཚིགས་ཆེན་གྱི་དེ་བཤད་པ་རེད། ཚིགས་ཆེན་360་རྩ། ཞག་ནི་གསུམ་གསུམ་རེ་རེ་སྐམ། སོར་ཚིགས་རྩ་ཡང་དེ་དང་མཉམ། ལྟེ་བའི་60་རྩ་ཆེན་ནི། རླུང་གི་ནུས་དང་མཚུངས་པར་སྡུད། སྤྱི་བོ་ཞག་ནི་15་སྟེ། མགྲིན་པར་ཟླ་གཅིག་གསང་རྩ་མཚུངས། སྙིང་གའི་ཞག་བརྒྱའི་ནང་དུ་འདོར། ཞེས་པ་ད་དེ་རེད། དེ་ཡང་ཚིགས་ཆེན་12་ཡོད་པ་རེད། ཚིགས་ཆེན་12་ཀྱི་ལ་རྩ་ཡི་དཀྱིལ་འཁོར་དེ་འདྲའི་12་ཆགས་ཡོད་པ་ཡིན་པ། དེ་ཡིན་དུས་ཚིགས་ཆེན་12་ཀྱི་རྩ་ཡི་དཀྱིལ་འཁོར་འཁོར་ལོ་དེ་ཉིད་དེ་360་གི་རྩ་ཡོད་པ་དེ་རྣམས། ཞག་ནི་གསུམ་གསུམ་སྟེ། གསུམ་རེ་ན་རྩ་རེ་རེ་གི་ནུས་པ་དེ་སྐམ་པར་འགྱུར་བ་ཡིན། སོར་ཚིགས་རྣམས་ཀྱི་རྩ་དེ་ད་སོར་ཚིགས་ལའང་རྩ་མང་པོ་ཅིག་ཡོད་པ་ཡིན་དུས་260 360་ཡིན་པ་དེ་ཡང་རྩ་360་ཡོད་པ་དེ་ཡང་དེ་དང་མཉམ་པ་དེ་ཞག་པོ་གསུམ་གསུམ་གྱི་མཚམས་ནས་དེ་ནས་དེ་འདྲའི་གི་རྩ་རེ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 ་སྐམ་གྱི་ཡོད། དེ་ཡིན་དུས་དེ་ནས་དེ་དང་མཉམ་པ་སྟེ་ཉིན་ཞག་གསུམ་རེ་ལ་རྩ་རེ་རེ་སྐམ་པར་འགྱུར་བའི་ཕྱིར་ན། དེ་ནས་ད་དེ་ཡང་ལོ་གསུམ་གྱི་ནང་དུ་རྩ་དེ་ཐམས་ཅད་བསྡུ་བར་འགྱུར། དེ་ནས་ལྟེ་བའི་60་རྩ་ཆེན་ནི། རླུང་གི་ནུས་དང་མཚུངས་པར་སྡུད་ཟེར་གྱི་དེ། ལྟེ་བའི་རྩ་འདབ་60་ཡོད་པ་དེའི་རྩ་ཆེན་དེ། རྩ་ཡི་རྩེ་མོ་དང་ཁྱིམ་12་ལས་གྱེས་པ་རྣམས་ཟེར་གྱི་རྩ་ཁྱིམ་ཟེར་གྱི་དེ་ཡིན་པ་འདྲ་འདུག་རྩ་ཁྱིམ་ལས་གྱེས་པ་རྣམས་ཏེ་དེ་རྣམས་དེ་ནི་དུས་སྦྱོར་གྱི་རླུང་གི་ནུས་པ་དང་མཚུངས་ཏེ། དེ་ཡང་ད་ལོ་གསུམ་གྱི་ནང་དུ་དེ་ནས་རྩ་དེ་རྣམས་བསྡུ་བར་འགྱུར་བ་ཡིན། སྤྱི་བོ་ཞག་ནི་15་སྟེ་ཟེར། སྤྱི་བོའི་རྩ་འཁོར་དེ་ད་རྩ་འདབ་འདི་སྤྱིར་བཏང་གི་དུས་རྒྱུན་དུ་ང་རང་ཚོ་རྩ་འདབ་32་ཞེས་པ་སོགས་དེ་ཚོ་ཐམས་ཅད་རེད་མི་འདུག་འདི་རྩ་མང་ཉུང་གི་ཁྱད་པར་འདྲ་ཅིག་ད་གཙོ་ཆེ་བ་ལས་རླུང་དང་སྲོག་རླུང་རྒྱུ་བའི་གི་རྩ་དེ་རྣམས་ཡིན་དུས། དེ་ནས་རྩ་འདབ་ད་14་འདྲ་བོ་ཅིག་གཙོ་བོ་ཆེ་བ་འདི་འཆི་ལྟས་སྣང་ས་གི་རྩ་དེ་ནང་ཡིན་ཟེར་གི་འདུག་ཞག་ནི་15་སྟེ། ཞག་15་གི་ནང་དུ་འདུ་བར་འགྱུར་བ་དང་། མགྲིན་པའི་རྩ་འདབ་28་རྒྱུ་སྐར་དང་མཚུངས་པ་དེ་དང་དེ་སྤྱི་བོའི་རྩ་འདབ་15་དང་མཚུངས་ཟེར་གྱི་དེ་ཟླ་བ་ཡར་ངོ་མར་ངོ་གི་ཕྱོགས་གཅིག་དང་མཚུངས་པ་ཅིག་རེད་གི། མགྲིན་པའི་རྩ་འདབ་དེ་རྒྱུ་སྐར་28་དང་ཧ་ལམ་ད་ཟླ་བ་གཅིག་རེད་པ། ཞག་པོ་གཉིས་མ་གཏོགས་དེ་ཡིན་དུས། རྒྱུ་སྐར་28་ཀྱི་གྲངས་ནང་མཉམ་པའི་ཟླ་བ་གཅིག་གི་དེ་ནས་ནང་དུ་འདུ་བ་དང་། དེ་བཞིན་དུ་གསང་བའི་འཁོར་ལོའི་གི་རྩ་ཡང་མགྲིན་པའི་རྩ་གནས་དེ་དང་མཚུངས་པར་འགྱུར་བ་འདུ་བ་ཡིན། དེ་ནས་སྙིང་གའི་ཞག་བརྒྱད་ནང་དུ་འདུ་བར་བྱེད་པ་དེ་ལྟར། སྙིང་ག་གི་རྩ་བརྒྱད་དེ་རྩ་བརྒྱད་པོ་ནི་མགྲིན་པ་དང་གསང་བའི་རྩ་བསྡུས་པའི་ཟླ་བ་འདིའི་ནང་རང་དུ། འདི་ཟུར་དུ་ཞག་གྲངས་བརྩི་མི་དགོས་པར། ཟླ་བ་འདིའི་ནང་གི་རང་དུ་ཞག་བརྒྱད་ཀྱི་ཁོངས་སུ་དེ་འདུ་བ་ཡིན་པས་ན་ཞག་བརྒྱད་པོ་དེ་ཐུན་མོང་བ་ཡིན་གྱི་མ་གཏོགས་པ་སྙིང་གི་ཞག་བརྒྱད་ཀྱི་དེ་ནས་འདུ་བ་དེ་དམིགས་བསལ་གྱི་ཞག་པོ་རང་བརྩི་མི་དགོས་ཞེས་པའི་དོན་ཡིན་པ་རེད། ནང་དུ་འདུ་བར་ཞེས་པའི་དོན་དེ་རེད། སྙིང་གི་ཞག་བརྒྱད་དེའི་ནང་དུ་དེ་དེའི་ཁོངས་སུ་དེ་ནས་འདུ་སྟེ་སྤོང་བར་འགྱུར་བ་ཡིན། སྐམ་པར་འགྱུར་བ་ཡིན་ནོ། དེ་ལྟར་འཁོར་ལོ་160་གཙུག་ཏོར་རྩ་བཞི་དང་བཅས་ཡིན་ཟེར་གྱི་དེ། ད་དེ་ལྟར་གོང་དུ་བཤད་པའི་འཁོར་ལོ་ལྔ་ཡི་རྩ་འདབ་160་ཡོད་པ་དེ། ད་འདི་ལས་ཀྱི་རླུང་རྒྱུ་བ་ཟེར། ལས་རླུང་རྒྱུ་བའི་རྩ་མ་གཏོགས་པ་གཞན་དེ་མིན་ནང་གྲངས་གཞི་མི་འདུག་ལས་རླུང་རྒྱུ་བའི་རྩ་ནི་སྤྱི་བོ་ལ་རྩ་འདབ་16་ཡོད། མགྲིན་པ་ལ་རྩ་འདབ་32་འདུག་སྙིང་ག་ལ་རྩ་འདབ་བརྒྱད་ཡོད་པ་རེད། ལྟེ་བ་ལ་72་ཡོད་པ་རེད། གསང་བ་ལ་32་ཡོད་པ་རེད། དེ་ཡིན་དུས་དེ་ལྟ་བུ་དེ་ནི་160་ཐམ་པ་དེ་དེ་འཁོར་ལོ་ལྔ་ཡི་རྩ་འདབ་ལས་ཀྱི་རླུང་རྒྱུ་བའི་རྩ་འདབ་160་ཐམ་པ་དང་། དེ་གཙུག་ཏོར་གྱི་ལས་རླུང་རྒྱུ་བའི་རྩ་འདབ་བཞི་དང་བཅས་པ་རྣམས། དེ་ནི་དབུ་མའི་ཆ་མ་གཏོགས་པ་ཐམས་ཅད་དེ་འགག་པའི་རིམ་པ་དེ་ལྟར་དུ་བསྟན་པ་ཡིན་ནོ་ཟེར། པ་ནི་24་པོ་རྩ་ཆེན་60 60་ནི། ལྟེ་བ་དང་མཚུངས་ལོགས་གསུམ་སྡུད། ཐིམ་དང་ལོངས་སྤྱོད་བདག་པོ་ཡི། རྩ་བ་72་པོ། ཕྱོགས་གསུམ་ནང་དུ་སྡུད་པ་ཡིན་ཟེར། ད་རྩ་མི་ཕྱེད་མ་དང་ཡིད་བཟང་མ་ལ་སོགས་པ་སྔར་ཇི་སྐད་བཤད་པའི་རྩ་ཆེན་24་པོ་དེ་ལ། རེ་རེ་ལ་ཡང་ནང་གསེས་ཀྱི་རྩ་ཆེན་པོ་60 60་ཐམ་པ་ཡོད་པ་དེ། དེ་ནས་ལྟེ་བ་དང་མཚུངས་པ་ལོགས་གསུམ་སྡུད་ཞེས་པ་དེ་ད་འདིའི་ནང་དུ་དབུ་མ་ཡི་ཆ་དེ་མ་གཏོགས་པ། དེ་མིན་ལས་རླུང་རྒྱུ་བའི་གི་རྩ་རྣམས་ཐམས་ཅད་སྔར་གོང་གི་དེ་ན་ལྟེ་བའི་འཁོར་ལོ་དང་མཚུངས་པར་ལོགས་གསུམ་གྱི་ནང་དུ། དེ་ནས་རིམ་པས་སྡུད་པར་འགྱུར་བ་སྡུད་དགོས་པའི་དགོས་པ་ཡིན། སྡུད་དགོས་པ་ཡིན་པས་ན་དེ་རྩ་ཆེན་24་པོ་དེ་ལ་ནང་གསེས་ཀྱི་ཐིམ་ལོངས་བདག་པོ་རྣམ་པ་གསུམ་སྟེ། དེ་ཐིམ་པ་དང་ལོངས་སྤྱོད་དང་བདག་པོ་ཟེར་གྱི་དུས་གསུམ་གྱི་དབྱེ་བ་ཡོད་པ་ཁ་ཚོན་གོང་དུ་དེ་འདྲ་གྱི་རྣམ་པ་གསུམ་དུ་དབྱེ་བ་ཡི། དེ་ནས་རྩ་72། རྩ་72་པོ་དེ། དེ་ནི་ཕྱོགས་གསུམ་གྱི་ནང་དུ་སྡུད་པར་འགྱུར་བ་ཡིན། ཐིམ་ལོངས་བདག་པོ་རྣམས་ཏེ་ཞེས་པའི་72་པོ་དེ་དག་ནི་ཕྱོགས་གསུམ་དེ་ཟླ་བ་གཅིག་དང་ཕྱེད་ཀའི་ནང་དུ་སྡུད་པར་འགྱུར་བ་ཡིན། ད་དེའི་ནང་དུ་དབུ་མའི་གི་ཆ་དང་ཡང་24་པོ་ཡོད་པ་དེ་ཡང་དེ་དག་ནི་དེ་ཞག་གཅིག་གི་ནང་དུ་སྡུད་པར་འགྱུར་བ་ཡིན་ནོ། དེ་ལྟར་འཁོར་ལོ་རྩ་ཆེན་རྣམས། སྐམ་སྟེ་རླུང་རྣམས་མི་རྒྱུ་བ། དེ་ནས་ཞག་གཅིག་ནས་འཕོ་ཟེར། ད་རྩ་ཐམས་ཅད་ཀྱི་ཐ་མ་དེ་འདྲའི་སྐམ་ཚར་དུས་དེ་ན་འཕོ་བའི་དུས་ལ་བབ་པ་ཡིན་གསུང་གི་ཡོད་རེད། དེ་ལྟར་ད་དབུ་མ་ཡི་ཆ་ཤས་དེ་མ་གཏོགས་པ། དེ་མིན་ད་ལྟ་གོང་དུ་ཇི་སྐད་བཤད་པ་ལྟ་བུ་འཁོར་ལོ་ལྔ་ཡི་རྩ་ཆེན་ད་24་ཡོད་པ་རྣམས། དེ་རྩ་ཆེན་རྣམས་ད་རིམ་པ་ཕྱེ་བ་དང་བཅས་པ་རྣམས། དེ་ནས་རིམ་གྱིས་རིམ་གྱིས་སྐམ་སྟེ། དེ་རླུང་དང་རྩ་ཐམས་ཅད་ཀྱི་ནང་དུ་རླུང་དང་བྱང་སེམས་རྣམས་མི་རྒྱུ་བར་འགྱུར་བ་ཡིན། དེ་ནས་ དེ་འདྲ་བཅུ་ཚར་བའི་གི་རྗེས་སུ་དབུ་མའི་ཆར་གྱུར་པའི་གི་རྩ་རྣམས་ཐམས་ཅད་ནི་ཞག་གཅིག་གི་ནང་ལ་སྐམ་འགྲོ་བ་ཡིན། དེ་ལྟར་དེ་ནས་རྩ་དེ་རྣམས་ཀྱི་ནང་དུ་རླུང་ཁྲག་གི་རྒྱུ་བ་ཐམས་ཅད་ཞན་པ་དང་། རླུང་དང་བྱང་སེམས་ཀྱི་རྒྱུ་བ་རྣམས་ཐམས་ཅད་མི་རྒྱུ། དེ་དབུ་མའི་ཆར་གྱུར་པའི་གི་རྩ་ཐམས་ཅད་ཀྱང་སྐམ་པར་གྱུར་པའི་དུས་དེ་ཉིད་དུ། དེ་ནས་འཇིག་རྟེན་འདི་ནས་ཕྱི་མ་གཞན་དུ་འཕོ་སྟེ། དེ་ནས་འཆི་བའི་དུས་ལ་བབ་པར་འགྱུར་བ་ཡིན། ད་དེའི་རྩ་ཡི་གི་སྡུད་རིམ་དེ་དང་བཤད་ཟིན་པ་རེད། ད་རླུང་གི་སྡུད་རིམ་བསྟན་པ་ནི་ཟེར། ད་རླུང་གི་སྡུད་རིམ་བསྟན་པ་ན། རླུང་བཅུ་ཟླ་བཅུ་ནས་རྫོགས་ཏེ། སྐྱེས་ནས་དུས་སུ་འཆི་བ་གང་། ལོ་ནི་བཅུ་བཅུ་རིམ་པ་ལྟར། ནོར་རྒྱལ་ལྷས་སྦྱིན་གཙང་རུས་སྦལ་ཀླུ་དང་ཁྱབ་བྱེད་མཉམ་གནས་དང་། གྱེན་རྒྱུ་ཐུར་སེལ་སྲོག་རླུང་གི། སྟོབས་རྣམས་གཅིག་ཏུ། གཅིག་ལ་གཅིག་ཐིམ་པར་འགྱུར་ཞིང་རྡོ་རྗེ་ཕྲེང་བར་གསུངས་ཞེས་པ་དེ་ཡིན་པ་རེད། ད་དེ་ཡིན་དུས། རླུང་གི་འཆི་ལྟས་རེད། ད་བསྡུ་བའི་གི་རིམ་པ་བསྟན་པ། རླུང་གི་སྡུད་རིམ་དང་འཆི་ལྟས་བསྟན་པར་བྱ་བ་ནི། དེ་ནས་སྔར་ལུས་གྲོལ་ཚུལ་གྱི་སྐབས་སུ་ཇི་སྐད་བཤད་པ་ལྟར་དུ། དེ་ནས་ཟླ་བ་རེ་རེ་ལ། དེ་ནས་རླུང་གི་སྟོབས་ཤུགས་དེ་རྫོགས་པ་དེ་རླུང་རྒྱུ་བ་ཡོད་པ་ནས་བཟུང་སྟེ། དེ་རླུང་གོང་ནས་གོང་དུ་འཕེལ་ཏེ་རིམ་པས་རྫོགས་པ་སྟེ། རྩ་བ་དང་ཡན་ལག་གི་རླུང་རྣམ་པ་10་ཡོད་པ་རེད། རྩ་བ་དང་ཡན་ལག་གི་རླུང་རྣམ་པ་10་ད་འོག་ཏུ་འབྱུང་གི་འདུག་རྣམ་པ་10་པོ་དེ་དག་ཟླ་བ་10་ལོན་པ་ནས་དེ་ནས་རིམ་གྱིས་རླུང་དེ་ཡང་རྫོགས་ཏེ། ཕྱིར་སྐྱེས་པའི་དུས་ནས་དེ་ནས་ལོ་100་ལོན་པའི་གི་བར་དུ། ད་སྐྱེས་བུ་ལོ་100་ལོན་པའི་གི་ཚད་དུ་འདི་རྩིས་བརྒྱབ་པ་ཡིན་དུས་རྩིས་ནས། ལོ་100་ལོན་པའི་གི་དུས་སུ་འཆི་བ་གང་ཡིན་པ་དེ་ཡི་རླུང་10་ཡི་ནུས་པ་རྣམས་ནི། ཇི་ལྟར་དེ་ནས་རྫོགས་པའི་གི་ཚུལ་ནི་གསུངས་ནས། ད་དེ་ནི་ནུས་པ་རྣམས་ནི་རིམ་པ་བཞིན་དུ་ལོ་ནི་བཅུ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 ་ལ་རིམ་པ་ལྟར་དུ་གཅིག་ལ་གཅིག་བསྡུ་བ་སྟེ། དེ་ད་བསྡུ་བའི་རིམ་པ་བྱེད་དུས་དང་པོ། དཔེར་ན་ང་རང་ཚོ་འབྱུང་བ་རྣམས་ཆ་བཞག་པ་ཡིན་ན་ཡང་། འབྱུང་བ་རྣམས་དེ་ནས་རླུང་གི་མེ་ནུས་ཆུ་ལ་ཐིམ། ས་ནུས་རླུང་ལ་ཐིམ་པ་ལྟ་བུ་དེ་འདྲ་བྱས་ནས། དེ་ནས་རླུང་རྣམས་ཐམས་ཅད་གཅིག་གི་ནུས་པ་གཅིག་ལ་ཐིམ་འགྲོ་གི་ཡོད་རེད་གསུངས། ལོ་ནི་བཅུ་བཅུ་ལ་རིམ་པ་ལྟར་དུ་གཅིག་ལ་གཅིག་བསྡུ་བ་སྟེ། དཔེར་ན་ཡན་ལག་གི་རླུང་ལྔ་ཡོད་པའི་གི་ནང་ནས། ནོར་རྒྱས་ཀྱི་རླུང་དང་། དེ་ནས་ལྷས་བྱིན་གྱི་རླུང་དང་། གཙང་པོའི་རླུང་དང་། རུས་སྦལ་གྱི་རླུང་དང་། ཀླུ་ཡི་རླུང་དང་བཅས་པའི་ཡན་ལག་གི་རླུང་རྣམ་པ་ལྔ་དང་། དེ་བཞིན་དུ་རྩ་བའི་རླུང་རྣམ་པ་ལྔ་པོ་ནི་ཁྱབ་བྱེད་ཀྱི་རླུང་དང་། མེ་མཉམ་གནས་ཀྱི་རླུང་དང་། གྱེན་རྒྱུ་གི་རླུང་དང་། ཐུར་སེལ་གྱི་རླུང་དང་། སྲོག་གི་རླུང་སྟེ་སྲོག་འཛིན་གྱི་རླུང་དང་བཅས་པའི་རླུང་རྣམས་ཀྱི་སྟོབས་རྣམས་ཐམས་ཅད་རིམ་པ་བཞིན་དུ་གཅིག་ལ་གཅིག་དཔེར་ན་གཅིག་ལ་གཅིག་ཐིམ་པར་འགྱུར་རོ་ཞེས་གསུངས་པ་སྟེ། དེ་ཡང་དཔེར་ན་འདི་འདྲ་ཅིག་རེད་ད། སྐྱེས་ནས་ལོ་10་ལོན་པའི་ཚེ་ན། དེ་ནས་ནོར་རྒྱས་ཀྱི་རླུང་གི་སྟོབས་དེ། ལྷས་བྱིན་གྱི་རླུང་གི་སྟོབས་དང་གཅིག་ཏུ་གྱུར་ནས་ད་ཐིམ་ཟེར་ནའང་འདྲ། ནོར་རྒྱས་ཀྱི་རླུང་གི་སྟོབས་དེ་ལྷས་བྱིན་གྱི་རླུང་གི་སྟོབས་དང་ལྷན་ཅིག་ཏུ་གྱུར་ནས། ནོར་རྒྱས་ཀྱི་རླུང་དེ་ད་ཤུགས་ཆེན་པོ་མེད་མཁན་ཅན། ནུས་པ་ཆེར་མེད་མཁན་ཅན། དེ་འདྲ་འགྱུར་འགྱུར་ཡོད་རེད། དེ་ཡིན་དུས་དེ་དཔེར་ན་དེ་ཚོ་ཐམས་ཅད་ད་དབང་པོ་ལྔ་གི་ཕྱི་རོལ་དུ་སྣང་བྱེད་ཀྱི་རླུང་འདྲ་བོ་ཡིན་དུས། དེ་ནས་མིག་གི་སྟོབས་ཤུགས་དེ་འོང་བལྟས་ཚེ་སྔོན་མ་དང་མི་འདྲ་བ་ཅིག་ཆུང་འགྲོ་མཁན་འདྲ་བོ་ད་དེ་འདྲའི་ཆུང་འགྲོ་གི་ཡོད་རེད། རླུང་གི་སྟོབས་སུ་འགྱུར་ཞིང་། དེ་བཞིན་དུ་ད་ལོ་20་ལོན་པའི་གི་ཚེ་ན་ཡང་ད་ལྟ་གོང་གི་དེ་རླུང་དེ་དེ་དག་ནི་དེ་ནས་གཙང་པའི་རླུང་གི་སྟོབས་ཤུགས་དང་གཅིག་ཏུ་གྱུར་ནས། གཙང་པའི་རླུང་དེ་བལྟས་ཚེ་སྟོབས་ཤུགས་ཆེ། སྔོན་མ་དེ་དེ་ཡང་བལྟས་ཚེ་སྟོབས་ཆུང་བ་ལྟ་བུ་ཅིག་དེ་ནས་ལོ་30་པ་ལ་རུས་སྦལ་གྱི་རླུང་གི་ནང་དུ་ཡང་སྟོབས་ཤུགས་གཅིག་ཏུ་གྱུར། ཡང་དེ་དག་ལོ་40་པ་ལ་ཀླུ་ཡི་རླུང་གི་ནང་དུ་སྟོབས་ཤུགས་གཅིག་ཏུ་གྱུར་ནས་རིམ་པས་རིམ་པས་བསྡུས་ནས་གསོག་འགྲོ་གི་ཡོད་པ་རེད། དེ་ཡིན་དུས། དེ་ལྟར་ཡན་ལག་གི་རླུང་རྣམ་པ་ལྔ་ཡི་ནུས་པ་དེ་གཅིག་ལ་གཅིག་ཐིམ་པས་ན། མིག་སོགས་དབང་པོ་རྣམས་ཀྱང་རིམ་པས་རིམ་པས་རིམ་པས་ཉམས་ཤིང་། ལུས་ཀྱི་རྩལ་དང་སྟོབས་དང་ཟུངས་ཡང་ཅུང་ཟད་རིམ་པས་བཞིན་དུ་དེ་ནས་འཆོར་བར་འགྱུར་བ་ཡིན། ད་དེ་ཡན་ལག་གི་རླུང་རྣམ་པ་ལྔ་དེ་རེད་པ། གཅིག་གིས་གཅིག་ཐིམ་པ་རེད། དེ་བཞིན་དུ་ད་ལོ་50་སླེབས་པའི་དུས་སུ་ལོ་50་པ་ལ་ཁྱབ་བྱེད་ཀྱི་དེ་ནས་རླུང་དང་ད་ལྟ་གོང་གི་དེ་ནས་རླུང་གི་ནུས་པ་ཚང་མ་ཁྱབ་བྱེད་ཀྱི་རླུང་དུ་སྟོབས་ཤུགས་ཅན་དུ་གྱུར། དེ་ནས་ལོ་ད་60་སླེབས་པའི་གི་དུས་སུ་སྙོམས་གནས་ཀྱི་རླུང་དང་སྟོབས་ཤུགས་ཅན་དུ་གྱུར། 70་སླེབས་པའི་དུས་སུ་གྱེན་རྒྱུའི་རླུང་དང་སྟོབས་ཤུགས་ཅན་དུ་གྱུར། 80་སླེབས་པའི་དུས་སུ་ཐུར་སེལ་གྱི་རླུང་དང་གྱུར། 90་སླེབས་པའི་གི་དུས་སུ་དེ་ནས་ད་དེ་དག་ཐམས་ཅད་ཀྱི་ནུས་པ་ད་ཐམས་ཅད་ཀྱི་ནུས་པ་དེ་སྲོག་རླུང་གཅིག་གི་སྟོབས་ཤུགས་སུ་གྱུར་ནས། དེ་ནས་སྔ་མ་སྔ་མ་ཐམས་ཅད་ཀྱི་སྟོབས་རིམ་པས་ཇེ་ཉམས་ཇེ་ཉམས་དུ་འགྱུར་གྱི་རེད། དེ་རླུང་སྔ་མ་གི་ནུས་པ་དེ་ཅུང་ཟད་ཅུང་ཟད་ཉམས་ནས་ཕྱི་མའི་སྟོབས་འཕེལ་བར་འགྱུར་བའི་དོན་ཡིན་མ་གཏོགས་པ་སྔ་མའི་ནུས་པ་དེ་གཏན་མེད་དུ་འགྱུར་བ་མ་ཡིན་པའི་ཕྱིར་ན། ད་དུང་སྤྱིར་བཏང་གི་མིག་གིས་གཟུགས་མཐོང་བ་དང་རྣ་བས་སྒྲ་ཐོས་པ་ལ་སོགས་པ་ཐམས་ཅད་སྤྱིར་བཏང་གི་ད་སྟོབས་ཤུགས་འདྲ་བོ་ཏོག་ཙམ་ཇེ་ཉམས་ཇེ་ཉམས་འགྲོ་ལས་མ་གཏོགས་པ་ནི་རྩ་བ་ནས་མེད་པར་འགྱུར་བ་མ་ཡིན་གསུངས། མ་གཞི་ཐིམ་པའི་རིམ་པ་དེ་དེ་འདྲ་ཅིག་རེད་གསུངས། མི་ཚེ། སྔ་གཅིག་ལ་འབྱུང་བ་ཚང་མ་ཐམས་ཅད་ཐིམ་རིམ་འཆར་བ་ལྟ་བུ་མ་རེད། སྔ་མོ་ནས་རིམ་པས་རིམ་པས་དེ་ནས་རླུང་བཅུ་ཡི་ནུས་པ་དེ་གཅིག་ལ་གཅིག་ཐིམ་ནས་དེ་ནས་མཐར་རླུང་གི་ནུས་པ་ཡོངས་སུ་རྫོགས་པའི་གི་དུས་སུ་དེ་ནས་རླུང་གི་རྒྱུ་བ་ཆད་པ་ཡིན་ནོ་ཞེས་རྡོ་རྗེ་ཕྲེང་བའི་རྒྱུད་ལས་གསུངས་འདུག་ཟེར། ད་རྒྱས་པ་དུས་ཀྱི་འཁོར་ལོ་ལས་ཟེར་གྱི་དེ་གི་ད་དེ་ལས་རྒྱས་པར་ཤེས་པར་འདོད་པ་དག་གིས་དུས་ཀྱི་འཁོར་ལོའི་ནང་གི་ལེའུ་ལ་གཟིགས་ཤིག་དང་། འདིར་དུས་འཁོར་གྱི་ནང་ལེའུ་དང་མཐུན་པར་བཤད་ཡོད་གསུངས་པ་རེད། དེ་ནས་སྐྱེས་བུ་ཚེ་ལོ་བརྒྱ་པ་གང་ཞེས་པ་དེ་ས་བཅད་ཆུང་ཆུང་ཞིག་གི་སྟེ། ད་དཔེར་ན་ཁམས་དྲུག་ལྡན་གྱི་སྐྱེས་བུ་ཚེ་ལོ་བརྒྱ་པ་དེ་གང་ཡིན་པ་དེ་ནི། དེ་མངལ་དུ་དང་པོ་རྩ་དབུ་མ་སྐྱེས་དུས། ད་འདི་ཞག་པོ་28་ཀྱི་མ་སོང་གི་བར་དུ་སྐྱེ་གི་མེད་པ་ཡིན་པ་ཁ་སང་གོང་དུ་སྐྱེས་པ་ནས་བཟུང་སྟེ། དེ་ནས་ལོ་གཅིག་ལོན་པ་དེ་ད་ཟླ་བ་ཧ་ལམ་དེ་ནས་དགུ་ལྷག་ཙམ་གྱི་ལོན་པ་ནས་བཙས་པ་ནས་བཟུང་སྟེ་སྐྱེས་ནས་ཟླ་བ་གསུམ་གྱི་བར་དུ་དེ་ནས་ད་དུང་རྩ་རྣམས་རིམ་པས་སྐྱེ་དགོས་ཀྱི་རེད། རྩ་རྣམས་སྐྱེ་དགོས་དུས་དེའི་ནང་གི་རྒྱུ་བའི་གི་རླུང་ཐམས་ཅད་ཀྱང་རིམ་པས་ཡོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཟླ་བ་གསུམ་གྱི་བར་དུ་རླུང་བཅུ་པོ་ཡང་རིམ་གྱིས་རིམ་གྱིས་འཕེལ་ནས་རྫོགས་པར་འགྱུར་བས་ན། དེ་ནས་རླུང་བཅུ་ཀ་ཡོངས་སུ་རྫོགས་པ་དེ་མ་རྫོགས་པ་དེའི་ཚེ་ན། དེ་ནས་དུས་སྦྱོར་12་ཀྱི་རླུང་ནང་ད། དུས་སྦྱོར་12་ཀྱི་རླུང་ཟེར་གྱི་དེ་དོན་དུ་དུས་ཀྱི་རྒྱུ་བ་ཚང་མ་ལུས་ཀྱི་དེ་ཟེར་གྱི་ཡོད་པ། ཕན་ཚུན་མང་ཉུང་མེད་པ། དེ་ནས་དུས་སྦྱོར་རེ་རེ་ལ་1800་རེ་ཡི་གྲངས་ཐམས་ཅད་མཉམ་པར་རྒྱུ་བ་ཡི་དུས་སྦྱོར་གྲངས་ཀུན་མཉམ་པར་རྒྱུ་ཞེས་པ་སྟེ། གྲངས་ཀུན་མཉམ་པར་རྒྱུ་བ་སྟེ་ཆད་ལྷག་མེད་པ་དེ་ནས་བཟུང་སྟེ་རླུང་གི་རྒྱུ་བ་ཐམས་ཅད་རིམ་པས་རིམ་པས་དེ་ཆད་ལྷག་མེད་པར་རྒྱུ་བ་བྱེད་པ་ཡིན། ད་དེ་ནས་བགྲོད་པ་གསུམ་པ་ལ། མཁའ་རུ་རླུང་བཅས་རྒྱུ་བ་འཕེལ། བགྲོད་པ་བཞི་པར་འཕེལ་འགྲིབ་མེད། ལོ་གཉིས་པ་ལ་ས་རླུང་དུ། གཡས་པར་རླུང་གཉིས་འཕེལ་བ་ཡིན། དེ་ལྟར་རེས་མོས་རེ་རེ་འཕེལ། ཕྱོགས་སུ་མ་ཚང་ལོ་བདུན་ན། ཆུ་སྲང་གཅིག་འགྱུར་དེ་ནས་ནི། གཡོན་དང་གཡས་སུ་རིམ་པ་བཞིན། ལོ་རེ་ཆུ་སྲང་རེ་རེ་འཕེལ། 67་ལོན་ནས་ནི། ཆུ་ཚོད་གཅིག་འགྱུར་གཡོན་ནས་རྒྱུ། དེ་ནས་བགྲོད་པ་རེ་རེ་བཞིན། ལོ་ནི་30་གཞུག་གུ་འཕེལ། གཡོན་དང་གཡས་པ་རིམ་པ་བཞིན། མཁའ་དང་ས་རླུང་གནས་དེར་འབྱུང་། 96་ཟླ་བ་ནི། 11་ལོན་ནས་གཡོན་དུ་ནི། ནམ་མཁའི་རང་བཞིན་ཞག་གཅིག་རྒྱུ་ཟེར་གྱི་དེའི་བསྟན་པ་རེད། དེ་ལྟར་བགྲོད་པ་གི་དུས་ཚོད་ཡུན་ལ་བགྲོད་པ་རེ་རེ་གི་ཚེ་ལ་རླུང་ག་ཚད་རྒྱུག་འགྲོ་གི་ཡོད། དེ་ད་དེ་རྩིས་དེ་མ་སོང་ན་བརྒྱབ་ནས་དེ་ནི་འཆི་བའི་གི་ལྟས་ཤེས་པར་བྱེད་པ་ཅིག་རེད། དེ་ནི་ད་ལོ་གཅིག་གི་བགྲོད་པ་གཉིས་སོང་ནས་སྐྱེས་ཚར་བའི་གི་རྗེས་སུ་དཔེར་ན་ལོ་གཅིག་རེད་དུས་བགྲོད་པ་གཉིས་འགྲོ་ས་རེད་བ། བགྲོད་པ་ཟེར་གྱི་ཉི་མ་ལྷོ་བགྲོད་གཅིག་དང་བྱང་བགྲོད་གཅིག་གཉིས་ཡོད་རེད་བ། ལོ་གཅིག་ལ་དེ་གཉིས་བགྲོད་པ་གཉིས་བྱས། དེ་ལོ་གཅིག་ལ་བགྲོད་པ་གཉིས་རེ་གཉིས་རེ་བྱས་ཏེ་ད་སྤུ་གུ་དེ་སྐྱེས་ནས་ལོ་གཅིག་སོང་དུས་བགྲོད་པ་གཉིས་སོང་བ་རེད། ད་བགྲོད་པ་གསུམ་པ་ལོ་གཅིག་དང་ད་ཡང་མགོ་གཅིག་དེ་བྱས་འོང་དུས་དེ་ནས་བགྲོད་པ་གསུམ་པ་ཆགས་པ་རེད། དེ་ནས་བགྲོད་པ་གསུམ་པ་ལ་བགྲོད་པ་གསུམ་པའི་གི་ད་ཟླ་བ་དྲུག་གི་རིང་ལ། ཟླ་བ་དྲུག་པའི་གི་རིང་ལ་དེ་ནས་དེའི་ད་ལྟ་རླུང་གི་ཆ་ཤས་རེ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 ་འཕེལ་བས་ན་ནམ་མཁའ་གི་དེ་ནས་ ནམ་མཁའི་རླུང་རྒྱུ་བ་དེ་ད་དཔེར་ན་ས་ཆུ་མེ་རླུང་གི་ནམ་མཁའ་དང་བཅས་པའི་རླུང་རྒྱུན་དུ་རྒྱུ་གི་ཡོད་པའི་ནམ་མཁའི་རླུང་གཅིག་རྒྱུ་བའི་གི་མཚམས་སུ་དེ་ནས་རླུང་གཅིག་གི་རྒྱུ་བ་འཕེལ་བ་དེ་འཕེལ་ནས་དུས་སྦྱོར་གཞན་དང་མི་མཉམ་པ་ཅིག་འོང་བ་རེད། ནམ་མཁའི་རླུང་གཅིག་གི་རྒྱུ་བ་འཕེལ་ཏེ་དཔེར་ན་དུས་རྒྱུན་དུ་འདི་ནས་ལྔ་རེ་ལྔ་རེ་ལྔ་རེ་འགྲོ་གི་ཡོད་པ་ཡིན་ན། དེ་ནམ་མཁའི་རླུང་གི་རྗེས་སུ་མཚམས་ལ་སླེབས་པ་དང་མཉམ་དུ་ཡང་རླུང་གཅིག་འཕེལ་འོང་དུས་དེ་ནས་ཆག་ཏུ་མ་སོང་ན་མི་འགྲིག་པ། རྒྱུན་དུ་360་རྒྱུ་གི་ཡོད་པ་ཡིན་ན་361་ཆགས་འགྲོ་གི་རེད། ད་དེ་འདྲའི་ཞིག་རླུང་གི་རྒྱུ་ལུགས་དེ་འཕེལ་ཟེར་དེ་འདྲའི་ཞིག་གོ་གི་ཡོད་པ་འདྲ་འདུག་རླུང་གི་རྒྱུ་བ་འཕེལ་ནས་མི་མཉམ་པ་ནི་དཔེར་ན་361་ལྟ་བུར་འགྱུར་བ་དང་། དེ་ནས་བགྲོད་པ་བཞི་པའི་གི་རྗེས་སུ་ཟླ་བ་6་གི་རིང་ལ་འཕེལ་འགྲིབ་མེད་པ་ཁོ་རང་ཆ་མཉམ་རྒྱུ། མཉམ་པ་རྒྱུ། ད་དེ་ནས་ལོ་གཉིས་པ་ལ་ཟེར། ད་ལོ་གཉིས་པ་ཡིན་དུས་ལོ་གཉིས་པ་ལ་ནི་ཡང་སྣ་གཡས་པ་གི་ནང་དུ་ས་རླུང་རྒྱུ་བ་དང་། ས་རླུང་གཅིག་རྒྱུ་བ་དང་། དེ་ནས་ད་གཡས་ཀྱི་འདི་ད་ཡང་ད་གཡས་པ་ལའང་རླུང་གཉིས་འཕེལ་རེད། རླུང་གཉིས་འཕེལ་འོང་དགོས་རེད། ད་རླུང་གཉིས་འཕེལ་འོང་དུས་གཡས་པ་ལ་དེ་ལས་རླུང་དེ་ས་རླུང་གི་མཚམས་སུ་གཡས་པ་ལ་ས་རླུང་གི་མཚམས་སུ་རླུང་གཅིག་གི་རྒྱུ་བ་འཕར་བ་དང་། གཡས་གཅིག་གི་གཡས་པ་ལ་ནི་རླུང་གཉིས་འཕེལ་བ་སྟེ། འཕེལ་བར་འགྱུར་བས་ན་དེ་ནི་ཡང་362་འགྱུར་བ་རེད། དེ་ལྟར་ད་སྣ་བུག་རྣམས་གཉིས་ཀ་གི་ནང་དུ། སྣ་བུག་གཡས་གཡོན་གཉིས་ཀ་གི་ནང་དུ་རེས་མོས་རེས་མོས་བྱས་ནས་ལོ་རེ་ལ་དབུགས་ཀྱི་རྒྱུ་བ་རེ་རེ་འཕེལ་བས་ན། དེ་ནས་ཕྱོགས་གསུམ་མ་ཚང་བའི་ལོ་བདུན་ཏེ། ལོ་གསུམ་ལོན་པ་ལ་ཟླ་བ་གཅིག་དང་ཕྱེད་ཀ་གཅིག་མ་ཚང་བ་རེད་བ། ཕྱོགས་གསུམ་མ་ཚང་བའི་ལོ་བདུན་ཟེར་རྒྱུ། ད་ལོ་བདུན་འགྱུར་བ་ལ་ཟླ་བ་ཕྱེད་གཉིས་མ་ཚང་བ་རེད། ད་མ་ཚང་བའི་ལོ་བདུན་ན་དེ་ནས་ཆུ་སྲང་གཅིག་ཆུ་སྲང་གཅིག་འཕེལ་བར་འགྱུར་བ་ཡིན། ཆུ་སྲང་ཟེར་རྒྱུ་ད་དུས་ཚོད་ཐུང་ཐུང་ཅིག་རེད་བ། ང་ཚོ་ད་ལྟ་རྩིས་ཀྱི་ཆུ་སྲང་གཅིག་ཡོད་པ་དེ་རེད། ཆུ་སྲང་གཅིག་འཕེལ་བར་འགྱུར། ཉིན་ཞག་ཆ་གཅིག་ལ་ཆུ་ཚོད་60་ཐམ་པ་བྱས། ཆུ་ཚོད་གཅིག་ལ་ཆུ་སྲང་60་ཐམ་པ་བྱས་པའི་ཆུ་སྲང་གཅིག་ནི་གཅིག་འཕེལ་བར་འགྱུར། དེ་ནས་གཡོན་དང་གཡས་སུ་རིམ་པ་བཞིན་དུ། དེ་ནས་ལོ་རེ་ལོ་རེ་རེ་ལ་ཆུ་སྲང་རེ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 ་འཕེལ་བས་ན། ལོ་67་ལོན་ནས་ནི། ལོ་67་ལོན་ནས་ནི་དེ་ནས་ཆུ་ཚོད་གཅིག་འཕེལ་བར་འགྱུར། དེ་ནས་གཡོན་ནས་ཡང་དེ་ནས་གཡོན་ནས་ཀྱང་དེ་བཞིན་དུ་ནམ་མཁའི་གི་རླུང་དང་བཅས་པ་420་ཐམ་པ་རྒྱུ་བ་ཡིན་ནོ། དེའི་རྗེས་དེ་ནས་ད་དེ་རྗེས་ནས་དེ་བགྲོད་པ་རེ་རེ་བཞིན་དུ། བགྲོད་པ་རེ་རེ་བཞིན་དུ་ཆུ་ཚོད་རེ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 ་འཕེལ་བས་ན་ལོ་30་ལ་ནི་དེ་ནས་ཆུ་ཚོད། བགྲོད་པ་རེ་རེ་ལ་ཆུ་ཚོད་རེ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 ་འཕེལ་བས་ན་ནི་དེ་ནས་ཆུ་ཚོད་30་ཐམ་པ་འཕེལ་བར་འགྱུར་ཟེར་ཏེ། 30་ལ་དབྱུ་གུ་འཕེལ་ཟེར་གྱི་དེ་དབྱུ་གུ་ཡར་ནང་གི་ཡར་གོ་བ་ལེན་དགོས་ཡོད་པ་འདྲ་དེ། འདིའི་གྲས་ཀ་ཚང་མ་དབྱུ་གུ་ཆུ་ཚོད་དབྱུ་གུ་དེ་ཆུ་ཚོད་30་ཐམ་པ་འཕེལ་བར་འགྱུར། དེ་ནས་སྣ་བུག་གཡས་གཡོན་དང་གཡས་པ་རྣམས་ལ་ཡང་རིམ་པ་བཞིན་དུ་ནམ་མཁའ་དང་ས་རླུང་། ནམ་མཁའི་རླུང་དང་ས་ཡི་རླུང་ནི་གནས་དེར་རེས་མོས་ཀྱིས་འབྱུང་བས་ན། རེས་མོས་ཀྱིས་འབྱུང་བ་དེ་བསགས་བསྡད་པས། བསགས་པས་ན་ནི་ལོ་96་དང་ཟླ་བ་11་དང་། ཟླ་བ་11་ལ་ནི་ཞེས་པ་དང་འདི་ཟླ་བ་11་དང་ཕྱེད་རེད་ཟེར་གི་རེད། རྒྱུ་ཕྱེད་ད་ཚིགས་བཅད་འདྲ་བོ་གི་དབང་གིས་དེ་མ་གསུངས་ཡིན་པ་རེད། 96་དང་ཟླ་བ་ཕྱེད་དང་11་ལ་ནི་དེ་སྣ་བུག་གཡོན་དུ་ནམ་མཁའི་རང་བཞིན། དེ་ནས་ལོ་གསུམ་ཕྱོགས་གསུམ་ན། འཕོ་བར་འགྱུར་བ་ལོ་100་ཡིན་ཟེར། ད་སྣ་བུག་གཡས་གཡོན་གཉིས་ནས་རྒྱུ་བའི་དེ་ནས་རླུང་དེ་གི་གྲངས་ཀ་དེ་ད་ལྟ་གོང་དུ་དེ་ནས་ལོ་96་དང་ཟླ་བ་11་མ་ལོན་གི་བར་དུ་གྲངས་ཀ་དེ་དང་དེ་རྒྱུ་གི་ཡོད་རེད། དེ་ནས་ད་སྣ་བུག་གཡོན་པ་ནས་ཡང་མཁའ་རླུང་གཅིག་ཡར་འཕེལ་ནས་དེ་ལས་ལྷག་པོ་ཞིག་རྒྱུ་འོང་དུས། དེ་ནས་ལོ་གསུམ་ཕྱོགས་གསུམ་ན་དེ་སྲིད་པ་གཞན་དུ་འཕོ་བར་འགྱུར་བ་ཡིན་ཟེར། དེ་ནས་སྔ་མ་དེ་ཐམས་ཅད་ཚུར་བསྡོམས་པ་ཡིན་ན་དེ་ནས་དེ་འཕེལ་བ་དང་མཉམ་དུ་ད་ཟེར་དགོས་རེད། དུས་ཚོད་དེ་ན་ལ་དེ་ནས་ལོ་100་ཐམ་པ་འགྱུར་བ་ཡིན། དེ་ཡིན་དུས་ད་འདི་ལོ་100་ཐམ་པ་འདས་པའི་དབང་དུ་བྱས་ཀྱི་རྗེས། 100་ཐམ་པ་བསྡད་དུས་དེའི་རིང་ལ། དེ་ནས་དང་པོ་སྐྱེ་བ་ནས་བཟུང་སྟེ་མ་འཆི་གི་བར་གྱི་ལོ་100་ཐམ་པའི་རིང་ལ། དེ་ནས་ལས་རླུང་གི་མཉམ་དུ་སྲོག་གི་རྒྱུ་བ་ཟེར་དགོས་ན་འདྲ། ད་ང་ཚོ་ཁ་ཚོ་གོང་དུ་བཤད་ལུགས་ཡེ་ཤེས་ཀྱི་རླུང་རེད་བ། ད་འདིའི་སྐབས་ནི་སྲོག་རླུང་རེད། སྲོག་གི་རླུང་དེ་དེ་ནས་ག་ཚད་ག་ཚད་རྒྱུ་དགོས་ཀྱི་ཡོད། ག་ཚད་ཕྱིར་འགྲོ་དགོས་ཀྱི་ཡོད། དེ་ད་སྲོག་གི་རླུང་དེ་ཇི་ཚད་ཡོད་པའི་གི་ནང་ནས་གྲངས་ཀ་དེ་ཚད་དེ་ནས་ཕྱི་ལ་རྒྱུ་ཚར་བའི་གི་རྗེས་སུ་དེ་ཚེ་ཟད་པ་ཡིན། ད་འཆི་བར་འགྱུར་བ་ཡིན་ཟེར། ད་དཔེར་ན་ལོ་100་ཐུབ་པའི་དབང་དུ་བྱས་པ་ཡིན་ན། ད་དེའི་རིང་ལ་དབུགས་དེ་ཚད་ཕྱིར་འགྲོ་དགོས་ཀྱི་ཡོད་རེད་ཟེར། དེ་ནས་དབུ་མའི་གི་རྒྱུ་བ་སྲོག་རླུང་གི་རྒྱུ་བ་དེ་དེ་ཚད་ཕྱིར་འགྲོ་དགོས་ཀྱི་ཡོད་རེད། དེའི་གྲངས་ཀ་དེ་མ་ཚང་གི་བར་དུ་དེ་འཆི་གི་མ་རེད་ཟེར། ལོ་100་དེ་རེད། ལོ་100་ཐུབ་ན་དཔེར་ན་དེ་འདྲ་རེད། འོན་ཀྱང་དེའི་ནང་ལ་ད་དུས་མ་ཡིན་པའི་འཆི་བ། ནད་དང་གདོན་དང་། དེ་མིན་གྱི་ད་མཚོན་དང་གཡང་ས་ལ་སོགས་པ་འདི་ཚོའི་གི་རྐྱེན་ལས་འཆི་བ་བྱེད་པ་ནི་དེར་མི་གཏོགས་པ་རེད། དེ་མ་ཡིན་པའི་རང་བཞིན་གྱི་ཁོ་རང་སྐྱེས་བུ་གཅིག་སྐྱེས་ནས་ལོ་100་ཡི་གི་བར་དུ་དབུགས་ཀྱི་རྒྱུ་བ་དེ་མ་ཟད་ཀྱི་བར་དུ་དེ་འཆི་གི་ཡོད་མ་རེད། དེ་ཡིན་དུས་ད་ད་ལྟ་སྤྱིར་བཏང་གི་ང་ཚོ་གི་ཟེར་ལེ་ཡིན་ན་དབུགས་གྲངས་ནམ་ཚང་ན་ཡང་ད་དེ་རེད་འདུག་ཟེར། ནད་པ་འདྲ་བོ་སྡུག་པོ་ཅིག་ཡོད་ན་དབུགས་ཀྱི་གྲངས་ཀ་ཚང་མི་འདུག་ད་རུང་ཞག་པ་བསྡད་ཀྱི་ཡིན་གྱི་རེད་མ་གཏོགས་དབུགས་ཀྱི་གྲངས་ཀ་ཚང་བ་དང་ཤི་རྒྱུ་རེད་ད་ཟེར་ཡ་འདྲ་བོ་ད་དེ་འདྲ་ཡོད་རེད། དེ་ཡིན་དུས་ད་ལོ་100་ཡི་གི་རིང་གི་དེ་ནས་སྲོག་གི་རླུང་གི་རྒྱུ་བ་དེ་གི་གྲངས་ཀ་གི་ཚད་བརྒྱབ་ནས་དེ་ཉིན་རེ་ནས་ཉིན་རེ་རིམ་པ་བཞིན་དུ་ཇི་ལྟར་ཟད་ཀྱི་རེད། དེ་ཟད་པ་དང་མཉམ་དུ་དེ་ནས་སྐྱེ་བ་གཞན་དུ་ཐམས་ཅད་དེ་ཕྱི་མ་ལ་འགྲོ་གི་རེད་ཟེར། ད་དེ་འདྲ་ཅིག་གོ་གི་ཡིན་པ་འདྲ་རེད། དེ་རེད། ད་ལོ་གསུམ་ཕྱོགས་གསུམ་གྱི་འཆི་ལྟས་དངོས་བཤད་པ་ལ་གསུམ་ཟེར། ད་མདོར་བསྟན་རྒྱས་བཤད་དོན་དུ་ཡོད་པ་རེད། ད་དེ་རེད། ད་ནི་ལོ་གསུམ་ཕྱོགས་གསུམ་གྱི་དབུ་མའི་འཆི་ལྟས་ངེས་པ་ནི། ཟླ་བ་37་ཕྱེད་བཅས་ལ། ཞག་གི་འཕེལ་བ་33་སྟེ། 34་ཕྱེད་བཅས་ཞག་གྲངས་ལ། རེ་རེ་འཕེལ་འགྱུར་30འི་བར་ཟེར། དེ་རེད། ད་འདི་ཚོ་ཐམས་ཅད་འཆི་ལྟས་དབུ་མའི་འཆི་ལྟས་འཕེལ་བ་ཟེར་གྱི་དེ། ད་ཐད་ཀ་ཐད་ཀ་ལ་ཅི་གྲངས་ཀ་འདྲ་བོ་དེ་གའི་ཐད་ཀ་ལ་མི་ཤེས་ཀྱི་འོ་ཅི་མི་གི་དེ་སྟེང་སྟེང་གི་གོ་བ་འདྲ་བོ་དེ་གའི་ཕལ་ཆེར་གོ་རྒྱུ་འདྲ་ཅིག་རེད་འདུག་ད་གོང་དུ་ལོ་96་དང་ཟླ་བ་11་དང་ཕྱེད་ཀ་གི་རིང་གི་དེ་ནས་འཆི་ལྟས་འཕེལ་ཚུལ་དེ་འདིས་བཤད་པ་རེད། ད་དེ་ནས་ལོ་གསུམ་ཕྱོགས་གསུམ་གྱི་ནང་དུ་དབུ་མའི་འཆི་ལྟས་ངེས་པ་བཤད་པར་བྱའོ་ཟེར། དབུ་མའི་འཆི་ལྟས་ངེས་པ་ནི་བཤད་པར་བྱའོ་ཟེར། ད་ཟླ་བ་37་ཕྱེད་བཅས་ལ་ཟེར། ལོ་གསུམ་ཕྱོགས་གསུམ་གྱི་རིང་ལ་ཟླ་བའི་གྲངས་ཀ་37་དང་དེ་ནས་ཕྱེད་ཀ་ཡོད་པ་རེད། དེ་ལ་ཞག་གི་འཕེལ་བ་དེ་ཞག་པོ་ད་1125་འདྲ་ཅིག་ཡོད་པ་རེད། ཞག་གི་དེའི་རིང་ལ་དེ་ནས་འཆི་ལྟས་འཕེལ་བ་དེ་ད་33་འབྱུང་བ་དང་། 33་སྟེ་34་ཕྱེད་དང་བཅས་པ་རེད། ད་33་དེ་34་ཕྱེད་དང་བཅས་པ་རེད། ཕྱེད་དང་བཅས་པའི་རིང་ལ་ཞག་གྲངས་དེ་ད་འདི་ཞག་གྲངས་ལ་30འི་བར་དུ་ཟེར། འཆི་ལྟས་འོག་གི་དེ་ཡར་ཁོང་ན་དེ་ཚེ་བདེ་ལེགས་འདྲ་ཅིག་རིང་གི་འཆི་ལྟས་ནི་ཞག་གྲངས་30འི་བར་དུ་ཞག་གྲངས་རེ་ལ་ཞག་པོ་རེ་ལ་འཆི་ལྟས་རེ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 ་འཕེལ་བར་འགྱུར་བ་ཡིན་ཟེར། ད་ལྟ་དེ་འདྲ་ཅིག་རིང་གི་ད་ལོ་གསུམ་ཕྱོགས་གསུམ་གྱི་ནང་ལ་འཆི་བའི་ལྟས་ཇི་ལྟར་འཕེལ་བའི་གི་ཚུལ་བཤད་ན་དེ་རེད་ཟེར། དེ་འཕེལ་དུས་ཁྱིམ་12་སྟོང་པའི་ཚུལ་དང་། ཁྱིམ་སྟོང་ཚར་ནས་ཚོར་བ་གསུམ་གྱི་རླུང་ཟད་ནས་དེ་ནས་འཕོ་བའི་རྟགས་མངོན་འཆར་བ་དེ་རེད། ཞེ་པོ་ཞེ་པོ་དེ་འདྲའི་གོ་མཁན་ཅན་གྱི་རེད་མི་གི་དེ་ད་འདིའི་འགྲེལ་བ་ནང་ལ་གོ་ཁག་པོ་འདུག་གསུངས། དེ་འདྲ་གསུངས་ཀྱང་ང་ཚོས་འོ་ད་ལྟ་ཐད་ཀ་ཐད་ཀ་ཁོ་རང་མི་གོ་རྒྱུ་ཅི་མི་འདུག་དེ་དེང་དེང་གི་ཁྱིམ་འགག་ཚ་ཞིག་དེ་གི་ཁྱིམ་སྟོང་ཟེར་གྱི་དེ་ཚོ་གོ་བ་འདྲ་བོ་ཡག་པོ་ཅི་ཞེ་པོ་ཡོང་གི་མི་འདུག་སྟེ། ད་ལྟེ་བའི་ཁྱིམ་གྱི་རྩ་60་གཡོན་དུ་ཁ་ནས་རིམ་པ་ལྟར། གསུམ་གསུམ་གྱིས་ནི་རྩ་དྲུག་དྲུག་སྐམ་ཞིང་མི་མཉམ་རྒྱུ་བ་འཕེལ། དེ་བཞིན་གཡས་ནས་མཉམ་པ་རུ། གཉིས་བཞི་ལ་སོགས་ས་རླུང་ནས། སྡུད་རིམ་འགག་ཅིང་ཁྱིམ་དྲུག་སྟོང་ཞེས་པ་སྟེ། དེ་རིང་གི་ད་ལྟའི་འགྲེལ་བ་གི་ནང་ལྟར་དུ་ཟེར་གྱི། དེ་ཟེར་ན། ད་ཁྱིམ་12ཀྱི་རྩ་དང་སྦྱར་ནས་བཤད་ན། དེ་ལྟེ་བའི་ཁྱིམ་12ཀྱི་རྩ་ལས་གྱེས་པའི་རྩེ་མོ་60ཡོད་པ་ལས། དེ་ནས་གཡོན་སྐོར་དུ་རིམ་པས་ལུག་དང་ཁྲུ་སེང་གེ་སྲང་གཞུ་བུམ་པ་དེ་ཁྱིམ་དྲུག་རེད། ད་འདི་མི་མཉམ་པའི་ཁྱིམ་དྲུག་རེད། མི་མཉམ་པ་འདྲ་ཞིག་དུས་དཔེར་ན་ལུག་གླང་ཁྲུ་ཟེར་ཡོད་རེད། དེ་ནི་གླང་ཡིན་ན་མཉམ་པ་རེད་གཅིག་རེད་བ། ལུག་འདྲ་ཞིག་ཁྲུ། དེ་ནས་སེང་གེ་བུ་མོ་ཟེར་བ་དེ་འདྲའི་ཁྱིམ་དྲུག་མི་མཉམ་པའི་ད་ཡ་འདྲ་བོ་དྲུག་དེ་རེད། སེང་གེ་སྲང་གཞུ་བུམ་པ་དེ་ཁྱིམ་དྲུག་ལ། ནམ་མཁའི་རླུང་ནི་དེ་ནམ་མཁའི་རླུང་རླུང་གི་རླུང་ཆུ་ཡི་མེ་ཡི་རླུང་ཆུ་ཡི་རླུང་ས་ཡི་རླུང་ཟེར་ཡར་རིམ་པས་རིམ་པས་ལྡོག་སྟེ་འགྲོ་བ་དེ། ནམ་མཁའི་རླུང་ནི་རིམ་པ་ལྟར་དུ་རླུང་མེ་ཆུ་ཟེར་རིམ་པས་འཆི་ལྟས་འཕེལ་བའི་ཞག་གསུམ་གསུམ་གྱིས་ནི། ཞག་གསུམ་གསུམ་གྱིས་ནི་རྩ་དྲུག་དྲུག་སྟེ། ཞག་གསུམ་གསུམ་གྱིས་རྩ་དྲུག་དྲུག་སྐམ་ཞིང་། དེའི་ནང་དུ་གཅིག་དང་གསུམ་དང་ལྔ་སོགས་མི་མཉམ་པའི་རྒྱུ་བས། དེ་ནི་ད་ལྟ་ཁྱིམ་ཐམས་ཅད་རྒྱུ་བ་དང་གཅིག་པ་རེད། མི་མཉམ་པའི་རྒྱུ་བས་འཆི་ལྟས་ཞག་15འཕེལ་བས་ན་ཁྱིམ་དྲུག་གི་འཕོ་ཆུང་གི་རྩ་30ཐམ་པ་གྱུར་པ་ཡིན། དེ་བཞིན་དུ་གཡས་ནས་མཉམ་པར་གྱུར་པ་དེ་ད་ལྟ་དེ་གཡོན་སྐོར་དུ་རྒྱུ་བའི་གི་ཚེ་ན་དེ་འདྲ་ཞིག་ད་གཡས་ནས་ཡང་ཁྱིམ་དྲུག་ཆ་ཡིན་པའི་གི་ཁྱིམ་དྲུག་དེ་ལུག་གླང་ཟེར་དུས་གླང་གླང་དང་ཀ་ཏྲ་བུ་མོ་སྡིག་པ་ཆུ་སྲིན་ཉ་སྟེ་ཁྱིམ་དྲུག་ལ་ད་རེས་ལུགས་འབྱུང་འདྲ་བོ་འགྲོ་དུས་ས་རླུང་ནས་རིམ་པ་བཞིན་དུ་དེ་ནས་ཆུ་རླུང་མེ་རླུང་རླུང་རླུང་ནམ་མཁའི་རླུང་སྟེ་བསྡུ་རིམ་གྱིས་གཉིས་དང་བཞི་དང་གཉིས་དང་བཞི་དང་དེ་ནས་དྲུག་ལ་སོགས་པ་མཉམ་པར་རྒྱུ་བས་ན། སོགས་རླུང་ནི་མཉམ་པར་རྒྱུ་བས་ན། དེ་ནས་འཆི་ལྟས་འཕེལ་བའི་ཞག་དྲུག་རེ་ལ་རྩ་གསུམ་རེ་གསུམ་རེ་གསུམ་རེ་འགག་ཅིང་སྐམ་པས་ན་ཞག་15འཕེལ་བ་ན་ཁྱིམ་དྲུག་གི་དེ་ནས་འཕོ་ཆུང་གི་རྩ་30སྐམ་པ་ཡིན་ཟེར། ད་རྩ་30སྟོང་པ་འགྱུར་བ་ཡིན་ནོ་ཟེར། ད་དེ་འདྲ་གྱི་གཞུང་གི་ཚིག་གི་འགྲེལ་བ་ཙམ་གྱིས་དེ་འདྲ་ཅིག་འདུག་ད་འདི་ཅུང་ཟད་རྟོགས་དཀའ་གི་ཡོད། ཁོང་གིས་ཞིབ་པོ་ཅིག་བཤད་ཡོད་གསུངས་འདུག་རྗེས་མ་ག་ལེ་ག་ལེ་འགྲེལ་བ་འདིའི་ཐད་ཀ་ལ་སྐབས་འདི་སློབ་མ་དག་གིས་ཅུང་ཟད་རྟོགས་དཀའ་བས་ན་ཟེར། ད་རྩ་རླུང་པ་གི་གསལ་བཤད་ཅིག་འདུག་ཟེར། དེའི་ནང་ལ་རྗེས་མ་ག་ལེ་ག་ལེ་གཟིགས་ཐུབ་ཏོག་ཙམ་གོ་གི་ཡོད་ཚོད་འདྲ་ཞིག་འདུག་ཞེ་པོ་ཞེ་པོ་ཡོད་གོ་ས་མི་འདུག་ད་སྤྱིར་བཏང་གོ་རྒྱུ་འདྲ་ཅིག་རེད་དེ་བཞག་སྟེ་རྗེས་མ་འདིའི་ནང་ལ་ཅིག་བལྟ་ན་དེ་གོ་གི་ཡོད་རེད་ཟེར། ད་ད་ལྟ་ཚིག་གི་འགྲེལ་བ་ཙམ་ནི་དེ་ཙམ་ཅིག་རེད། ད་འོ་དུ་འདི་མཚམས་འདི་ན་ལ་འཕོ་བར་བྱེད་ཟེར་མི་འདྲ་ཚོ་འཆི་ལྟས་ངེས་པ་ཡིན་ཟེར་མི་འདུག་དེ་འདྲའི་མཚམས་ལ་བཞག་ན་ཚིག་མཚམས་ཡག་པོ་མི་འདུག་ད་སྐབས་མ་ཡག་ཚོ་ཅིག་འདུག་སྟེ། དེ་རིང་ཤེས་མོ་ཅིག་མ་རེད། ཡག་པོ་ཅིག་ཤེས་མོ་ཅིག་མ་རེད། དེ་དེ་དང་གི་ཚིག་ཁོ་རང་ཐད་ཀ་ཐད་ཀ་མི་ཤེས་རྒྱུ་བོ་ཅི་ཡོད་ལེ་མ་རེད་ད། དེ་འདྲ་རེད། དེ་དང་གི་གནད་ངོ་མའི་གི་སྟེང་གི་གོ་བ་འདྲ་བོ་དེ་གོ་རྒྱུ་རེད་འདུག་ང་ཚོ་རླུང་རྒྱུ་ལུགས་དང་དེ་ནི་འཆི་བའི་གི་ལྟས་ཀྱི་རླུང་ག་འདྲ་རྒྱུ་གི་ཡོད་མེད་ཧ་འདྲ་ཅིག་མི་གོ་དེ་ད་དེ་དེ་འདྲ་ཅིག་ཡོད་པ་རེད་བསམ་ཡ་འདྲ་ཅིག་རེད། ད་དེ་འདྲ་ཅིག་ཡིན་པ་རེད་བསམ་ཡ་འདྲ་ཅིག་རེད། དེ་ནི་ད་ལྟ་འགྲེལ་པ་དེ་ཚོ་གི་ནང་ལ་དེ་དེ་ད་རྗེས་མ་གཟིགས་ན་གསལ་བཤད་འདྲ་བོ་དེ་ཟེར་འདུག་ཨ། དེ་འདྲ་ཅིག་གནང་རོགས། ད་དེ་རིང་འདི་ལྟར་སློབ་སྦྱོང་བྱས་པའི་དགེ་བའི་རྩ་བ་དེ། སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་མཐུན་འགྱུར་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སརྦ་མངྒ་ལ་ཀརྨ་ཎི། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་ཟླ་མ་མཆིས་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཞེས་པ་ནི་ཚེ་རབས་ཐམས་ཅད་དུ་བདག་ཅག་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་པ་ཞི་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་གི་ཞལ་གསུང་ལྟ་བས་མི་ངོམས། གེ་སར་འཛུམ་པའི་མདངས་བཀྲ་ཞིང་། མཚན་དཔེའི་གཟི་འོད་ཟེའུ་འབྲུ་གསལ་བས། འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་རྗེའི་འདབ་མ་ཀུན་ནས་བསྐྱོད་དེ། འཇིག་རྟེན་གསུམ་གྱི་ཁོང་ཁྱབ་པའི། ཐུབ་དབང་པདྨ་དཀར་པོའི་ཞབས་པད་དེ། རྟག་ལུས་ཡིད་མཚོར་ཤོག། གང་ལ་བསྟེན་ན་ཉེས་པའི་ཚོགས་བཅས་པའི། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་བ་ཡི། ཀུན་ཏུ་ཀུན་འབྱུང་དྭགས་པོ་བཀའ་བརྒྱུད་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སྲིད་གསུམ་སྡུག་བསྔལ་ཅི་འདྲ་ཆེ་ཕྱིན་ཆད། དམྱལ་སོགས་མེ་དཔུང་ཞི་བ་ཁྱོད་ལ་གསོལ། སེམས་ཅན་དོན་དུ་མྱུར་དུ་བདག་མཆི་ན། སྟོན་པ་རྣམས་ཀྱིས་ནུས་མཐུ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་གི་རི་ལ་ནི། མི་འདའ་རབ་དང་ལྷ་ཁྱོད་ནོར་བཞིན་དུ། མཐིང་ག་ནོར་བུའི་འོད་ཀྱིས་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གང་ཁྱེད་རིང་ནས་དཔལ་གྱི་རི་བཞིན་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར། ཐུབ་པའི་གསུང་ཉིད་ཕྱིར་ན་འདིར་གཤེགས་ཤིག། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་ལས་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། མི་རྟག་ཞལ་གྱིས་སྟོན་པའི་ཆོས་ཉིད་ཕྱིར་ན་འདིར་གཤེགས་ཤིག། གང་དག་རབ་འབྱོར་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ་རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ། ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་བཏང་ནས། གནས་སྣང་བ་སྣོད་བཅུད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་ཅན། ཡེ་ནས་ཡིན་པ་ལ་ཡིན་པར་ཤེས་པའི་ངེས་ཤེས་དང་ལྡན་པའི་སྒོ་ནས་ལེགས་པར་གསན་ཚར། གང་གསན་པར་བྱ་བ་ནི། འདིར་བླ་ན་མེད་པའི་རྒྱུད་སྡེ་ཐམས་ཅད་ཀྱི་རྫོགས་པའི་རིམ་པ་རྣམས་ཀྱི་ཟབ་གནད་གཅིག་ཏུ་བསྡུས་པ་ཟབ་མོ་ནང་གི་དོན་ཞེས་བྱ་བ་འདི་ཡི་དོན་ལ། ཐོག་མར་དགེ་བ། ཀླད་དོན། བར་དུ་དགེ་བ། གཞུང་དོན། ཐ་མར་དགེ་བ། མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་སོང་། གཉིས་པ་བར་དུ་དགེ་བ་གཞུང་གི་དོན་བཤད་པ་ལ་གནད་11ཡོད་པ་ལས་ད་ལམ་གནད་11པ་བསྡུ་བའི་རིམ་པ་བཤད་པའི་སྐབས་ཡིན། དེ་ལ་ཡང་ད་རྩ་བསྡུ་བ་དང་རླུང་བསྡུ་བ་སོགས་དང་འཆི་བའི་ལྟས་རྣམས་རིམ་པ་བཤད་པ་ལས་འགའ་ཞིག་གོང་དུ་སོང་ནས། དེ་རིང་དེ་ནས་ད་ཁ་སང་གི་འཕྲོ་ཡིན་ཟེར། ད་དེ་རིང་མང་པོ་གི་འཆི་བའི་གི་ལྟས་ཟེར་གྱི་དེ་བརྗོད་དུས། ད་དེ་བརྗོད་ལུགས་དུས་རྒྱུན་དུ་ང་ཚོ་སྣ་ཡི་ནང་ནས་དབུགས་ཀྱི་རྒྱུ་བ་དེ་ལ་བརྟགས་ནས། དེ་ནས་འཆི་བའི་ལྟས་ཟེར་གྱི་དེ་ཤེས་དགོས་ཀྱི་ཡོད་པ་འདྲ་འདུག་སྟེ། ད་དེ་འཆི་བའི་ལྟས་ཀྱི་དུས་རྒྱུན་དུ་སྣ་ནང་ནས་དབུགས་རྒྱུ་ཚུལ་དེ་དེ་ང་ཚོའི་ལས་སླ་པོ་དེ་ཤེས་ཀྱི་ཡོད་ས་མ་རེད། ད་འདི་ད་ལྟ་རྩ་ཐམས་ཅད་ཀྱི་ནང་ལ་དུས་སྦྱོར་དུ་སྦྱར་དགོས་དུས། དེ་ནས་འཕོ་ཆེན་དང་ཟེར་ན་འདྲ། ཁྱིམ་ཟེར་ནའང་འདྲ། འོ་ད་དེ་གི་རྩ་ཡི་ད་གནས་འདྲ་བོ་དེ་ཁྱིམ་རྣམ་པ་12དུ་བཀོད་ཡོད་པ་རེད་འདུག། ཁྱིམ་རྣམ་པ་12པོ་དེ་ནི་རིམ་པ་བཞིན་དུ་ཁ་སང་གོང་དུ་བཤད་པ་ལྟར་དུ་གི་ལུག་ལོ་མཁྲིས་སྐར་སྤྲེལ་སེང་གེ་བུ་མོ་གསུམ་སྡིག་པ་གཞུ་ཆུ་སྲིན་བུམ་པ་ཉ་ཟེར་གྱི་གི་རྣམ་པ་12པོ་དེ་གཡས་གཡོན་གཉིས་ལ་བྱས་ནས་ཡ་ཐམས་ཅད་དེ་ནི་གཡས་དང་ཆ་ཐམས་ཅད་གཡོན་དུ་བྱས་ནས། དེ་འདྲ་གི་རྩ་ཡི་རྒྱུ་བ་དེ་བྱེད་དུས། དེའི་ནང་གི་ད་རྩ་རྒྱུ་ལུགས་ཐམས་ཅད་སྲོག་འཚོ་བར་བྱེད་པའི་གི་རྩ་ཐམས་ཅད་དེའི་ནང་ལ་སྟོང་པ། དེའི་གནས་དེ་སྟོང་ནས་དབུགས་མི་རྒྱུ་མི་ཆད། རླུང་མི་རྒྱུ་མི་ཆད་སོང་ན། དེ་ནི་འཆི་བའི་ལྟས་སྣང་བ་ཡིན་པ་རེད། ད་དེ་དེ། ག་ཚད་ག་ཚད་སྟོང་འགྲོ་གི་ཡོད་མེད། ཁྱིམ་ག་དེ་གཏོང་དུས་དེ་ནས་འཆི་བའི་ལྟས་སྣང་བ་ཡིན་པ། ད་དེ་རྣམས་ཤེས་པ་རེད། དེ་ཤེས་དུས་ད་ཁྱིམ་དེའི་ནང་གི་རྩ་དེ་འདྲ་ཅིག་གཏོང་རོགས་ལེ་རེད། དེ་དུས་འདིའི་ནང་ལ་དབུགས་རྒྱུ་དུས་འཆི་ལྟས་འདི་ནས་རྒྱུ་གི་ཡོད་རེད། འཆི་ལྟས་འདི་ནས་རྒྱུ་གི་ཡོད་རེད། མཉམ་དུ་རྒྱུ་གི་ཡོད་རེད། འོ་ད་དེ་ཐམས་ཅད་ཤེས་ནས་དེ་ནང་གི་དེ་ཁྱིམ་ཐམས་ཅད་ཀྱི་ནང་ཟེར་དགོས་རེད་བ། ད་ཁྱིམ་དུ་བཀོད་བཞག་པའི་རྩ་ཐམས་ཅད་ཀྱི་ནང་དུ་རླུང་གི་རྒྱུ་བ་ཐམས་ཅད་འགག་ཚུལ་འདྲ་བོ་ཅིག་འདུག་དེ་ནས་ཁྱིམ་སོ་སོ་གི་རྩ་གནས་ད་དཔེར་ན་ལྟེ་བའི་རྩ་འདབ་60་ལྟ་བུར་ཆ་བཞག་པ་ཡིན་ན། དེའི་ནང་ལ་ཁྱིམ་12་ལ་བཀོད་བཞག་དུས་དེའི་ནང་གི་རྩ་དེ་དེ་ཐམས་ཅད་ཁྱིམ་དེ་ལ་ཐོབ་པ་རེད། དེའི་ནང་གི་རྩ་དེ་རྒྱུ་བ་ཆད་ན་ཁྱིམ་དེ་གི་རྩ་གནས་སྟོང་པ་རེད་ཟེར། དེ་དུས་འཆི་ལྟས་འདི་འདྲ་བྱུང་བ་རེད་ཟེར། ད་གཙོ་ཆེ་བ་དེ་འདྲའི་འདྲ་ཅིག་བཤད་པ་རེད་བཞག་དེ་རྗེས་ཟླ་བ་གསུམ་པོ་ལ། གཡོན་ནས་སོ་གཅིག་སྙིང་སྟོབས་ཟད། གཡས་ནས་སོ་གཉིས་རྡུལ་ཟད་བྱེད། རྩ་བའི་རྩ་ཆེན་དྲུག་དྲུག་འགག་དེ་རྗེས་སོ་གསུམ་རླུང་ཀུན་ཟད། མུན་པ་ཆེན་པོ་ཟད་བཞིའི་རླུང་། ཞག་གཅིག་རྒྱུ་ཞིང་འཕོ་བར་བྱེད་ཟེར། ད་གོང་གི་དེ་ནས་ལོ་གསུམ་ཕྱོགས་གསུམ་གྱི་འཕོ་བའི་གི་ཚུལ་དེ་དང་། དེ་ནས་ལྟེ་བའི་ཁྱིམ་གྱི་རྩ་64་པོ་དེ་ནང་གཏོང་ལུགས་བཤད་ཚར་བའི་གི་རྗེས་སུ། དེ་རྗེས་ནས་དེ་ནས་ཟླ་བ་གསུམ་པོ་ལ་དེའི་རྗེས་ཀྱི་ཟླ་བ་གསུམ་པོ་ལ་དེ་འཆི་ལྟས་འཕེལ་བའི་ཚུལ་བཤད་པ་ནི། ཟླ་བ་གསུམ་ཡོད་དུས་དེའི་ནང་ནས་ཟླ་བ་གསུམ་གྱི་ནང་ནས་ཟླ་བ་དང་པོ་ལ་གཡོན་ནས་འཆི་ལྟས་ཞག་གཅིག་འཕེལ་ནས། དེ་ཉིན་ཞག་31་ཏུ་དེའི་དབུགས་ཀྱི་རྒྱུ་བ་དེ་རྒྱུ་བས་ན། དེའི་སྐབས་སུ་སྙིང་སྟོབས་ཟད་པར་བྱེད་པ་ཡིན་ཟེར། སྙིང་སྟོབས་ཟད་པ་རྒྱུ། སྙིང་སྟོབས་ཟད་རྒྱུ་འདི་རྡུལ་མུན་པ་སྙིང་སྟོབས་ཟད་རྒྱུ་གསུམ་ཡོད་རེད་བ། ད་དེ་ཡིན་རྒྱུ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟད་རྒྱུ་འདྲ་བོ་ཅིག་དེ་རང་གི་དེའི་རྟོག་པ་ཐམས་ཅད་ཀྱང་རིམ་གྱིས་ད་རླུང་གི་རྒྱུ་བ་དེ་མེད་ཚར་དུས། དེ་ནས་ཆགས་སྡང་རྨོངས་པའི་གི་རྟོག་པ་ཐམས་ཅད་ཀྱི་སྔོན་འགྲོ་འདྲ་བོ་དེ་དང་དེའི་རྟགས་འདྲ་བོ་དེ་མེད་ཚར་དུས། དེ་ནས་ད་དེ་ཟད་ཞེས་པའི་དོན་རེད། མ་གཏོགས་པ་ཡང་དེ་སྙིང་སྟོབས་ཟད་ནས། ད་སྙིང་སྟོབས་ཟད་ཀྱི་དེ་ཞེ་སྡང་རེད་བ། ཞེ་སྡང་དེ་ཟད་ནས་སྤངས་ནས་དེ་ནས་དེ་འདྲའི་རེད་འགྲོ་ཟེར་ཟེར་གྱི་ཡིན་པ་མ་རེད། འདི་ད་འདི་གནས་སྐབས་ནི་དཔེར་ན་རླུང་གི་རྒྱུ་བ་དེ་མེད་ཚར་དུས། དེ་ནས་ཁོང་ཁྲོ་དང་ཞེ་སྡང་ཟེར་གྱི་དེ་བོ་གནས་སྐབས་ཁོ་རང་དེ་ད་ཁུར་མཁན་གྱི་རྟ་འདྲ་བོ་དེ་མེད་འགྲོ་དུས་གནས་སྐབས་འགག་འགྲོ་རེད་བ། གནས་སྐབས་འགག་འགྲོ་དུས་དེ་ནས་དཔེར་ན་ཚོགས་དྲུག་གི་ཤི་བའི་གི་དུས་སུ་ཚོགས་དྲུག་གི་སྣང་བ་དང་ཚང་མ་ཐམས་ཅད་འགག་འགྲོ་གི་ཡོད་དུས། ཚང་མ་ཀུན་གཞི་གཅིག་གི་ཀློང་དུ་ཚུར་བསྡུ་འགྲོ་གི་ཡོད་དུས། དེའི་སྐབས་སུ་དེ་ནས་ཆགས་སྡང་རྨོངས་པའི་རྟོག་པ་ཐམས་ཅད་མངོན་གྱུར་ཚང་མ་མེད་འགྲོ་གི་རེད། མངོན་གྱུར་ཚང་མ་ནུབ་འགྲོ་གི་རེད། དེ་མངོན་དུ་མ་གྱུར་པ་རེད་མ་གཏོགས་པ་རྗེས་སུ་ཡང་ཚུར་ཟད་འོང་གི་ཡོད་པ་རེད། དེ་ཟད་སྲིད་པ་དེ་ད་ལྟ་གནས་སྐབས་ལ་ད་མི་མངོན་པ་ཆགས་འགྲོ་གི་ཡོད་རེད་བ། ཟད། དེ་ནས་ཟླ་བ་གསུམ་གྱི་ནང་ནས་ཟླ་བ་གཉིས་པ་ལ་དེ་ནས་ད་གཡས་ནས་འཕོས་འགྲོ་རེད། ད་གཡས་ནས་འཕོས་ནས་ཡང་ཞག་པོ་32་ཀྱི་བར་དུ་རྒྱུ་བས་ན་དེའི་སྐབས་སུ་རྡུལ་ཟད་ཟེར། ད་རྡུལ་མུན་པ་སྙིང་སྟོབས་དེ་རྡུལ་ཟེར་རྒྱུ་དེ་འདོད་ཆགས་རེད། ད་དེའི་འོག་རྟོག་པ་དེ་འགགས་ནས་ད་གནས་སྐབས་དེ་ནས་དེ་རླུང་གི་རྟགས་དེ་མེད་འགྲོ་བ་རེད། དེ་ལྟར་ཟླ་བ་དེ་གཉིས་དང་དེ་ནས་ཞག་གསུམ་གྱི་རྡུལ་དང་སྙིང་སྟོབས་ཀྱི་ཁམས་ཐམས་ཅད་ཟད་པས་ན། དེ་ནས་འཕོ་ཆུང་64་གི་དེ་ནས་རྩ་བར་གྱུར་པའི་རྩ་བའི་རྩ་ཆེན་རྣམས་གཡས་གཡོན་གཉིས་ནས་དེ་ནས་དྲུག་རེ་དྲུག་རེ་རྩ་ཐམས་ཅད་ད་དྲུག་རེ་དྲུག་རེ་འགགས་པས་ན། དེ་ནས་འཕོ་ཆེན་12་ཀྱི་རྩ་ཆེན་12་ཚང་མ་ཐམས་ཅད་འགགས་པ་རེད། དེའི་རྗེས་སུ་དེ་ནས་ཟླ་བ་གསུམ་པ་ལ་དེ་ནས་ཡང་ད་འཆི་ལྟས་དེ་ཞག་30་སོ་འཆི་ལྟས་དེ་འཕེལ་ནས་དེ་སྣ་བུག་གཉིས་ཀ་ནས། སྣ་བུག་གཉིས་ཀ་ནས་རྒྱུ་བའི་འཆི་ལྟས་དེ་འཕེལ་ནས་ཞག་པོ་33་ན་དེའི་རླུང་དེ་རྒྱུ་བ་ལས། རླུང་དེ་རྒྱུ་བས་ན། དེ་ནས་འདི་ད་རླུང་ཀུན་ཟད་པ་སྟེ། འདི་ཡི་ད་ལྟ་རྡུལ་མུན་པ་སྙིང་སྟོབས་རྣམ་པ་གསུམ་ཀ་གི་འགྲེམ་གཞི་གི་ད་གཡོ་བར་བྱེད་པའི་གི་དེ་རླུང་གི་ཁམས་ཀུན་ཟད་ཅིང་། དེ་མུན་པ་ཆེན་པོ་ཟད་པར་བྱེད་པ་སྟེ། དེའི་རླུང་དེ་ཟད་པ་ལ་བརྟེན་ནས་མུན་པ་ཆེན་པོ་ཟེར་རྒྱུ་གཏི་མུག་རེད་ད། དེ་ནས་གཏི་མུག་དེ་ཡང་ཟད་པར་བྱེད་པའི་ཟད་པར་བྱེད། དེ་ཟད་པར་བྱེད་པའི་རླུང་དེ་ཞག་གཅིག་རྒྱུ་ཞིང་ཞག་གཅིག་རྒྱུ་བའི་གི་རྗེས་སུ་དེ་ནས་འཕོ་བར་བྱེད་པ་སྟེ། མུན་པ། འཕོ་བའི་ནང་ནས་མུན་པ་ཟད་པ་ཞེས་བརྗོད་པ་ཡིན་ནོ་ཟེར། ད་དེ་གསུམ་པོ་དེ། དཔེར་ན་ཆགས་སྡང་རྨོངས་པའི་རྟོག་པ་ཐམས་ཅད་གཡོ་བྱེད་ཀྱི་རླུང་ཚང་མ་འགག་ཚར་དུས། དེ་ནས་ཚེ་མི་གནས་པར་འཇིག་རྟེན་སྲིད་པ་གཞན་དུ་འཕོ་བར་བྱེད་པ་ཡིན། ད་དེ་ཡང་མཇུག་བསྡུ་བ་འདྲ་ཅིག་ད་ཟླ་བ་གསུམ་པོ་དེ་གི་མཇུག་བསྡུ་བ་རེད། དེ་32་ཕྱེད་ཕྱེད་ཀྱིས་བགོས་པས་དབུ་མའི་འཆི་ལྟས་ངེས་པ་ཡིན་ཟེར་འདུག་དེའི་བསྟན་པ་རེད། ད་32་ཕྱེད་ཕྱེད་ཀྱིས་བགོས་ཟེར་གི་བགོ་རྒྱུ་དེ་ག་རེ་བགོ་དགོས་རེད་ཟེར་ན། ད་ལྟ་གོང་གི་ལོ་གསུམ་ཕྱོགས་གསུམ་གྱི་ཞག་གྲངས་དེ་ནས་1125་ཅིག་ཡོད་དེ། 1125་པོ་དེ་ལ་32་དང་ཕྱེད་བཅས་ཀྱིས་བགོས་པས་ན། དེའི་བགོས་ལས་ཀྱི་ཐོབ་ནོར་དེས་དེ་ནས་ག་ཚད་ཐོབ་ཡོད་ན་དེའི་དབུ་མའི་འཆི་ལྟས་དེ་ཉིད་ངེས་པ་ཡིན་ནོ་ཟེར། དེའི་ཐོབ་པའི་གི་ནོར་དེ་དཔེར་ན་དགུ་འདྲ་ཅིག་ཡོད་ན་ཟླ་བ་དགུ་དང་། གསུམ་འདྲ་ཅིག་ཡོད་ན་ཟླ་བ་གསུམ། དེ་འདྲའི་གི་དེ་འཆི་ལྟས་དེ་ད་དེའི་མཚམས་ནས་འཆི་བའི་ལྟས་འབྱུང་བ་ཡིན་ཞེས་ངེས་པར་བྱེད་པ་ཡིན་ཞེས། ད་འདིའི་ཐད་ཀ་ལས་རི་མོ་གི་འགྲེལ་པ་ནང་ལ་མང་པོ་བཟོས་ཀྱང་རི་མོ་བྲིས་རྒྱུ་ཐོབ་ནོར་རྒྱབ་རྒྱུ་མི་ཤེས་ཀྱི་ཅི་མི་འདུག་དེ་དོན་གྱི་སྒོ་ནས་འདི་ད་ལྟ་དེ་དབུ་མའི་འཆི་ལྟས་ཟེར་རྒྱུ་དེ་དེའི་ནང་གི་ཁྱིམ་གྱི་རྩ་ཐམས་ཅད་དཔེར་ན་ཁྱིམ་དེ་བཟོས་ག་ཡོད་དུས་ཁྱིམ་དེ་གི་རྩ་དེ་ག་དུས་གཏོང་ན་ཁྱིམ་ག་ཚད་ཀྱི་གནས་ནས་འཕོ་འགྲོ་གི་ཡོད་ནའང་རྩ་ག་ཚད་འགག་ཐུབ་ཀྱི་ཡོད་ནའང་དེ་འགག་འགྲོ་གི། ད་དེ་ཚང་མ་ཐམས་ཅད་འགག་ནས་དབུ་མའི་གི་ད་དེ་དཔེར་ན་ནང་ནས་རྒྱུ་བའི་དེ་ནས་རླུང་ཚང་མ་ད་མེད་མི་ཅིག་ཆགས། ག་དུས་ཆགས་ན་ད་དེ་དེ་ནས་ཤེས་པ་བྱེད་པའི་གི་ཐབས་འདྲ་བོ་ཅིག་རེད་ཟེར། དབུ་མའི་འཆི་ལྟས་ངེས་པ་ཡིན་ཟེར། ད་རི་མོ་འདི་རྩིས་ཀྱི་ཨང་ཀི་རྒྱབ་ལ་མི་ཤེས་རྒྱུ་ཅི་མི་འདུག་འདི་ན་མང་པོ་བཟོས་ག་འདུག་ད་ང་ཚོས་ད་ལྟ་འདོན་བསྡད་ན་ཉོབ་ཏོ་གོ་མི་ཚེ་མི་ཤེས་རྒྱུ་ཅི་མི་འདུག་དཔེར་ན་འདི་ལོ་གསུམ་ཕྱོགས་གསུམ་གྱི་ད་ཞག་པོ་1125་པོ་དེ་32་ཀྱི་བགོ། 32་པོ་དེ་དང་པོ་དུས་ཡ་ད་གཉིས་ཀྱི་བསྒྱུར་ཏེ་65་ཆགས་འགྲོ་འདུག་དེ་དེ་གི་ཡ་བགོ་ས་ཤེས་ཡ་དེ་ལྷག་མ་32་ཐོབ་ནོ་འདྲ་བོ་ཞིག་ག་ཚད་ཀྱི་ཐོབ་ནའོ་དེའི་ད་ཞག་གྲངས་དེ་ཞག་པོ་ཡོད་ན་ཟླ་བ་ཡོད་ན་ད་དེའི་མཚམས་ནས་དེ་ནི་ད་དབུ་མ་གི་ད་རླུང་དེ་གི་རྒྱུ་བ་དེ་ཟད་ནས་ད་འཆི་བའི་ལྟས་སླེབས་པ་རེད་ཟེར། ད་དེ་འདྲ་ཅིག་གོ་གི་འདུག་ད་དེའི་དུས་ཀྱི་འཆི་ལྟས་ཟེར་གྱི་དེ་འདི་བཤད་པ་ཡིན་པ་རེད། ད་དུས་ཀྱི་འཆི་ལྟས་ཟེར་གྱི་དེ་སྤྱིར་བཏང་གི་སྐྱེས་བུ་གཅིག་ལ་ལོ་100་ཐམ་པ་ཐོབ་པའི་དབང་དུ་བྱས་ནས་དེའི་རིང་ལ་དེ་ནས་སྲོག་གི་རླུང་དེ་ག་ཚད་ག་ཚད་རྒྱུ་རྒྱུ་ཡོད་ཟེར། སྲོག་གི་རླུང་དེ་ག་ཚད་ག་ཚད་དེ་ནས་རྒྱུ་ཚར་བའི་གི་རྗེས་སུ་ཟད་པ་ཡིན་ཟེར། ད་དེའི་རྗེས་སུ་སྲོག་གི་རླུང་དེ་ཟད་ན་ལོ་100་གི་རྗེས་སུ་ད་དེ་དེ་ནས་འཆི་བར་འགྱུར་བ་ཡིན་ཟེར་མི་ཅིག་གོ་དགོས་ཀྱི་ཡོད་པ་འདྲ། ད་དེ་མན་ཆད་ཡང་དུས་མ་ཡིན་པའི་འཆི་བ་རེད། ད་དེ་དུས་ཀྱི་འཆི་ལྟས་རེད་བ། དུས་མ་ཡིན་པ་ཡང་འདི་དུས་ཀྱི་འཆི་བ་ད་དབུ་མ་གི་ལྟས་དེ་བཤད་ཚར་བའི་གི་རྗེས་དེ་ནས་དུས་མ་ཡིན་པ་དེ་ད་སྔོན་ལས་ཀྱི་དབང་གིས་ཡང་དུས་མ་ཡིན་པའི་འཆི་བ་ཡང་འབྱུང་གི་ཡོད་པ་རེད་བ། དེ་དུས་མ་ཡིན་པའི་འཆི་བ་འབྱུང་བའི་གི་དེ་ནས་རྟགས་དེ་ནི། གཡས་པ་ཉི་མ་ཡི་ཁམས་ཟད་པ་ལས་བྱུང་བའི་འཆི་བའི་ལྟས་ངེས་པ་རྣམས་ནི་དེ་འདི་ལྟ་སྟེ་ཟེར་དང་པོ་དུས། དེ་ཡང་དེ་ནས་སྣ་བུག་གཡས་སུ་དེ་ནས་འཆི་བའི་ལྟས་རྣམས་འཆར་བའི་གི་རྗེས་སུ་དེའི་གི་རླུང་དེ་ཞག་གཅིག་རྒྱུ་བ་ནི་ལོ་གསུམ་དང་ཕྱོགས་གསུམ་གྱི་དུས་ན་དེ་ནི་འཆི་བའི་ལྟས་ཡིན་ཟེར། ལོ་གསུམ་ཕྱོགས་གསུམ་འཆི་བའི་ལྟས་ཡིན་ཟེར། དེ་ནས་སྣ་བུག་གཡས་སུ་ཡང་ཞག་ལྔ་དེ་རྒྱུ་བ་ཡིན་ན་དེ་ནི་ལོ་གསུམ་གྱི་ཚེ་ལྷག་མ་ཡོད་པ་ཡིན། ཚེ་ཡི་ལྷག་མ་ལོ་གསུམ་ཡོད་པ་ཡིན། ལོ་གསུམ་གྱི་རྗེས་སུ་འཆི་བར་འགྱུར་བ་ཡིན། དེ་ནས་ཡང་སྣ་བུག་གཡས་སུ་ཞག་10་ད་ ད་འདི་གི་རླུང་འཆི་ལྟས་ཀྱི་རླུང་དེ་རྒྱུ་བ་ཡིན་ན། དེ་ནི་ལོ་གཉིས་ཀྱི་ཚེ་ལྷག་མ་ཡོད་པ་ཡིན་ཟེར། ད་ལོ་གཉིས་ནས་དེ་འཆི་བ་འབྱུང་བ་ཡིན་ཟེར། དེ་བཞིན་དུ་དེ་ནི་ཉིན་15་གི་བར་དུ་དེའི་རླུང་དེ་རྒྱུ་བ་ཡིན་ན། དེ་ནི་ལོ་གཅིག་གི་ཚེ་ལས་མེད་ཟེར། དེ་ནས་དེའི་འཆི་ལྟས་ཀྱི་རླུང་དེ་སྣ་བུག་གཡས་ནས་ཞག་པོ་20་བར་དུ་རྒྱུ་བ་ཡིན་ན། དེ་ནས་ཟླ་བ་6་གི་བར་དུ་འཚོ་ཞིང་ཟླ་བ་6་ནས་འཕོ་བ་ཡིན། དེ་ནས་ཞག་པོ་25་ལ་རྒྱུ་བ་ཡིན་ན། དེ་ནས་ཟླ་བ་3་གྱི་ཚེ་ཡི་ལྷག་མ་ཡོད་མ་གཏོགས་པ་ཟླ་བ་3་ཕན་ཆོད་ལ་མི་སྡོད་ཞིང་བི་དུ་འཕོ་བ་ཡིན། དེ་ནས་དེ་རྣམས་ནི་ད་ལོ་དང་ཟླ་བ་གི་འཆི་ལྟས་ཞག་ལྔ་ཚན་ལྔ་ཚན་རེ། དེ་ནས་ལྔ་བཅུ་15་20་ཟེར་ལྔ་ཚན་ལྔ་ཚན་དེ་འཕེལ་བ་རེད་བ། དེ་ཡིན་དུས་དེ་རྣམས་འཆི་ལྟས་ཞག་ལྔ་ཚན་རེ་འཕེལ་བ་སྟེ། དེ་ནས་དེའི་དབང་གིས་དེ་ནས་ཁྱིམ་ལྔ། ཁྱིམ་ལྔ་སྟོང་པར་འགྱུར་བ་ཡིན་ཟེར། ཁྱིམ་ལྔ་པོ་དེ་སྟོང་པར་འགྱུར་བ་ཡིན་དུས་ད་ལྔ་ཚན་ལྔ་ཚན་འཕེལ་དུས་ཁྱིམ་ལྔ་སྟོང་ནས། དཔེར་ན་ད་ལྟ་ད་ཁྱིམ་ལྔ་ཟེར་རྒྱུ་དེ་ད་ལུག་ལོང་ཁྲི་ཀ་ཏ་ལྟེ་བའི་གི་རྩ་ཡི་ནང་ལ་ཁྱིམ་12་བཀོད་ག་ཡོད་རེད་བ། དེ་ཡིན་དུས་ལུག་ལ་སོགས་པ་མི་མཉམ་པ་འདྲ་གི་ཁ་ཚོན་རྩ་གཡས་ནས་རྒྱུ་བ་ཐམས་ཅད། རླུང་ལ་སོགས་པ་ཐམས་ཅད་མཉམ་པ་རྣམས་དེ་ནས་གཡས་ནས་རྒྱུ་བ་ཟེར། ད་དེ་གི་རྩ་དེ་ཐམས་ཅད་རེད། དོན་དུ་དེའི་ནང་ལ་དབུགས་ཀྱི་རྒྱུ་བ་དེ་ཆད་ནས་རིམ་པས་རིམ་པས་རྩ་ཐམས་ཅད་ཀྱི་ནང་ལ་དབུགས་འགྲོ་རྒྱུ་མེད་མི་ཅིག་ཆགས་འོང་དུས། དེ་ནི་ག་ལེ་ག་ལེ་རིམ་པས་རིམ་པས་རིམ་པས་སྡུག་འགྲོ་རེད་བ། དེ་རེད། ཁྱིམ་ལྔ་སྟོང་པར་འགྱུར་བ་ཡིན་ཟེར། དེ་ནས་རེ་རེའི་ཁྱིམ་རེ་འདོར་ཞེས་པ་དེ། དེ་ནས་དེ་ནི་ཞག་པོ་རེ་རེ་ལ་དེ་ནི་འཆི་ལྟས་རེ་རེའི་ཁྱིམ་རེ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 ་འདོར་ནས། དེ་རིང་ལུག་ཁྱིམ་གྱི་རྩ་དེ་སྟོང་ནས། ད་འདིའི་རྩ་དེ་སྟོང་ཚར་བ་ཡིན་ན། སང་ཉིན་འདིའི་རྩ་དེ་སྟོང་ནས། དེ་འདྲ་དེ་འདྲ་བྱས་རིམ་པས་རིམ་པས་རྩ་རྣམས་ཐམས་ཅད་རིམ་པས་རིམ་པས་འགག་འགྲོ་གི་ཡོད་རེད། དཔེ་ཆ་ག་ལ་ཡིན་ན་སྨན་པ་ཚོ་གི་དུས་རྒྱུན་དུ་ལྟ་དུས་མི་ཞག་པོ་ག་ཚད་ནས་ཤི་ས་ཨང་གི་མིན་གི་ལྟ་དུས་འདིའི་རྩ་དེ་དེ་ནས་ད་ལྟས་ཚེ་རགས་པ་ཡིན་དུས་ཆད་གི་མ་རེད། འདི་ཚོའི་གི་རྩ་དེ་དེ་རྩ་སྦོམ་པོ་ཡིན་དུས་རྗེས་མ་རྗེས་མ་བར་དུ་ཆད་གི་མ་དེ་ཆད་གི་མ་རེད། སྙིང་གའི་གི་རྩ་འདྲ་ཆ་ག་པ་ཡིན་ན་རྗེས་མ་རྗེས་མ་བར་དུ་དེ་ནས་འཕར་བསྡད་གི་རེད། དེ་ནས་དཔེར་ན་རྐང་པའི་གི་རྩ་ཐག་རིང་པོ་འདིའི་རྐང་པ་གི་བོལ་གོང་གི་རྩ་རྐང་པ་གི་འདིའི་སྟེང་ལ་ཡོད་པའི་གི་རྩ་དེ་ད་རྩ་ཕྲ་བ་ཡིན་དུས་སྔོན་མ་ནས་ཆད་འགྲོ་གི། དེ་ག་ལེ་ནང་གི་དཔེར་ན་རྩ་ཐམས་ཅད་ཀྱི་ནང་གི་རླུང་གི་རྒྱུ་བ་དེ་ཟད་འགྲོ་དུས། དེ་ནས་ཕར་ཕར་ཕར་གཅིག་གི་ནང་དུ་ཟད། གཉིས་ཀྱི་ནང་དུ་ཟད། གསུམ་གྱི་ནང་དུ་ཟད། དེ་འདྲའི་ཆགས་འགྲོ་གི་ཡོད་རེད། དེ་འདྲ་བོ་དེ་འཆི་བའི་གི་ལྟས་སྣང་བའི་གི་ཚེ་ན་རྩ་དེ་ཐམས་ཅད་དེ་འདྲ་ཞིག་སྟོང་འགྲོ་གི་ཡོད་རེད་གསུངས་པ་རེད་འདུག་ཁྱིམ་རེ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 ་འདོར་ཟེར་གྱི་དེ་ད་རེད། ཁྱིམ་རེ་འདོར། དེ་ནས་གཡོན་ནས་ཞག་པོ་བཞི་དང་ཡང་26་རྒྱུ་བས་ན་ཟླ་བ་2་ཀྱི་ཚེ་ལྷག་པོ་ཡོད་པ་ཡིན་ལ། ཟླ་བ་2་ནས་འཕོ་བར་འགྱུར་བ་ཡིན། ཞག་པོ་27་འཆི་ལྟས་ཀྱི་རྩ་དེ་རྒྱུ་བས་ན་ནི་ཟླ་བ་1་ཐུབ་ཀྱི་རེད། ཟླ་བ་1་ཐུབ། དེ་ནས་འཕོ་བ་རེད། ཡིན་ན་ཡང་ད་དེ་ཡན་ཆོད་ཀྱི་དེ་ཙམ་དུ་འཆི་ལྟས་ཤར་བའི་གི་ཚེ་ན་དེ་ནས་འཆི་བསླུ་འདྲ་བོ་བྱས་ནས། ད་སྨན་དང་སྔགས་དང་རིམ་གྲོ་ལ་སོགས་པ་དེ་ལྟ་བུ་འཆི་བ་བསླུ་བ་བྱས་པ་ཡིན་ན་དུས་མ་ཡིན་པའི་འཆི་བ་དེ་བཀག་ཐུབ་ཟེར། དེ་ཙམ་དེ་འབྱུང་བའི་ཚེ་ན། དེ་ནི་ད་འདི་མན་ཆོད་དེ་ནི་ཡང་དེ་ནི་འཆི་བ་བསླུ་མི་ཐུབ་མི་ཁེ། ད་རྦད་དེ་རྩ་མང་པོ་མང་པོ་འགག་ཚར་སོང་ན་ཚུར་གསོ་ཐུབ་ཀྱི་མ་རེད་ཟེར། འདིའི་སྐབས་ནི་ཏོག་ཙམ་ད་ཁ་ཤས་ཁ་ཤས་ཀྱིས་འགག་སོང་དུས་དེ་ལ་འཆི་བ་བསླུ་ཐུབ་ཀྱི་རེད། གསོ་ཐུབ་ཀྱི་རེད་ཟེར་གྱི་ཡོད་པ་འདྲ། ད་དེ་འཆི་ལྟས་དེ་དག་ཐམས་ཅད་བྱུང་བའི་ཚེ་ན། ད་རྣལ་འབྱོར་པས་རླུང་བཟུང་ནས་ཡང་འཆི་བའི་ལྟས་རྣམས་ནུབ་པར་བྱས་ནས། ད་ནང་དུ་ཟིན་ནས་ཕྱིར་རྒྱུ་བའི་གི་འཆི་ལྟས་ཕྱིར་རྒྱུ་བའི་གི་དབུ་མའི་དེ་རླུང་དེ་ཐམས་ཅད་ནང་དུ་བཟུང་ནས་འཆི་བའི་ལྟས་དེ་ནི་བསླུ་ནུས་པ་དང་ཟློག་ཐུབ་པའི་གི་འཆི་ལྟས་ཅིག་ཡིན། ད་འདི་ཟློག་མི་ཐུབ་པ་ཅིག་ཁྱིམ་དུ་འདས་ནས་བརྒྱད་པ་སྟེ། དེ་ནས་སུས་ཀྱང་ཟློག་མི་ནུས། ཞག་ནི་33་ན་འཆི་ན་འཆི་བ། 15 10 དང་ལྔ་དང་གསུམ། ཁྱིམ་གྱི་འདོར་བྱེད་11་དང་། ཉི་མའི་སྟོབས་ཟད་དེ་འོག་ཏུ། ཟླ་བ་ཟད་པར་བྱེད་པའི་རླུང་། གཡོན་ནས་ཞག་གཉིས་རྒྱུ་བར་བྱེད། ཁྱིམ་ནི་12་པ་ཡང་གཏོང་། དེ་ནས་དབུ་མར་ཞག་གཅིག་རྒྱུ། རྣམ་ཤེས་ཕ་རོལ་འགྲོ་བར་བྱེད་ཞེས་པ་དེ་རེད། ད་ཁྱིམ་བདུན་འདས་ནས་འཆི་བའི་ལྟས་བརྒྱད་པ། ཁྱིམ་བདུན་ཟེར་གྱི་ད་ལྟ་འདི་འདྲའི་ལུག་ལོང་ཁྲི་ཀ་ཏྲ་བཀོད་ག་ཡོད་དུས་སོ་སོ་ནས་བདུན་པ་ཟེར་གྱི་དེ་ ད་དཔེར་ན་རླུང་གི་ཁྱིམ་ནས་ད་ལྟ་ད་རླུང་གི་ཁྱིམ་ནས་བདུན་པ་བརྩིས་པས་རླུང་མཁྲིས་ཀ་ཏ་སེང་གེ་བུ་མོ་གསང་སྡིག་པ། སྡིག་པའི་ཁྱིམ་འདི་སླེབས་པ་རེད། འདི་ཁྱིམ་བདུན་འདས་ཞེས་པ་འདི་ཁྱིམ་བདུན་འདས་པ་དཔེར་ན་སྡིག་པའི་ཁྱིམ་དུ་ཁྱིམ་གྱི་བར་དུ་དེ་ནས་སྟོང་ནས་རླུང་མི་རྒྱུ་བ་བྱུང་སོང་ན། དེ་ནས་འཆི་ལྟས་བརྒྱད་པ་ཡིན་པས་ན་དེ་ལྡོག་མི་ནུས་ཟེར། ད་རྦད་དེ་རྩ་མང་པོ་ཅིག་གི་ནང་དུ་རླུང་གི་རྒྱུ་བ་དེ་ཆད་ཚར་སོང་ན་དེ་ནི་ལས་སླ་པོ་ལྡོག་མི་ཐུབ་ཟེར་མི་ཅིག་གོ་དགོས་ཀྱི་ཡོད་པ་རེད་འདུག་ཁྱིམ་བདུན་འདས་ནས་འཆི་བའི་ལྟས་བརྒྱད་པ་སྟེ། དེ་ནས་ཁྱིམ་བདུན་ཚར་བའི་གི་བར་དུ་རྒྱུ་ཚར་བ་ཡིན་ན་སུས་ཀྱང་ལྡོག་མི་ནུས་ཟེར། སུས་ཀྱང་ལྡོག་མི་ནུས་ལ།